ད་ང་ཚོ་ཉི་མ་བདུན་ནང་ལོགས་ལ་སྣེ་ལེན་ཁང་ལ་སླེབས་ར། ཉི་མ་ང་ཚོ་ཡར་ཐོན་ནས་ཉི་མ་ལྔ་འགྲམ་ལ་སླེབས་དུས་ཙམ་པ་ཨ་ཅེ་ཞིག་ནང་བཞག་སོང་ལ་སང་། དེ་དུས་ང་དང་ང་སྤུན་ཀྱག་ཆུང་བ་བུ་ང་ཚོ་ཡར་སླེབས་དུས་ཙམ་པ་ཨ་མ་གིས་ཁ་པར་འདྲ་ཅིག་སྤྲད་སོང་ཡོད་ར། འོང་དེ་ལ་ཁ་པར་བཏང་ལ་སང་ང་ཚོ་ལ། བཏང་ཡིན་ད་ཡོ། ཨ་ནི་ཨ་མ་ལ་ལབ་ཡིན་ཡོ། སྐད་ཆ་བཤད་ར། ཨ་ནི་པཱ་ལགས་ག་པར་ལ་ཡིན་པ། ཨ་ནི་པཱ་ལགས་ཡོད་མ་རེད་ཟེར། དེ་དུས་དེ་ཡག་པོ་ཞེ་དྲག་ལབ་མ་སོང་། པཱ་ལགས་ཡོད་མེད་འགྲོ། དེ་དུས་པཱ་ལགས་ཁོ་རང་ཡག་པོ་ལབ་མ་སོང་། ཨ་མ་གིས། ཨ་མ་དེ་ཚོ་ངུ་སྐད་འདྲ་ཞིག་ཡོད་ཡོ། ཨ་ནི། དེ་དུས་ང་ཚོ་ཆུང་ཆུང་ར་གོ་ཚུགས་མ་སོང་། ད་པཱ་ལགས་ཡོད་མེད་འགྲོ་ཡོ། ད་དང་པོ་འདི་རེད། ཁྱེད་རང་བོད་ནས་ཚུར་ལོ་ག་དུས་ཕེབས་ཡིན་ན། ལོ་བརྒྱད། ལོ་བརྒྱད་སྐབས་སུ་སླེབས་རེད། ད་ལོ་བརྒྱད་ལ་དུས་ཙམ་པ་དཔེ་ཆུང་ཆུང་རེད་བ། དེ་དུས་བོད་ཅིག་དྲན་པ་གསོས་ཀྱི་འདུག་བོད་ང་ལྷ་ས་དེ་དྲན་པ་གསོས་ཀྱི་འདུག་ལྷ་ས་ཞིག་པོ་ཏ་ལ་འགྲོ་དང་ཇོ་ཁང་མེ་ཏོག་ལྡུམ་ར་ཡོད། སྒམ་ཆུ་ཟངས་ལ་ཡོད། ར་མོ་ཆེ་དེ་ཚོ་དེ་དྲན་པ་གསོས་ཀྱི་འདུག་ཨ་ནི་གཞན་པ་མང་ཆེ་འགྲོ་དྲན་པ་བརྗེད་ཤག་ད་འདི་ལ་དུས། བོད་ལ་ཡོད་དུས་རྩེད་མོ་འགྲོ་རྩེ་དེ་འདྲ་བྱེད་ཀྱི་རེད་བ། ད་ཕྲུ་གུ་ནང་ཁུལ་རྩེད་མོ་ག་རེ་རྩེ་བ་བྱེད་ཀྱི། ང་ཚོ་བོད་ལ་ཡོད་དུས་ཙམ་པ་དེ་པཱ་ལགས་མ་འགྲོ་ཡིན་ན་ལས་ཀ་བྱེད་ག་འགྲོ་བཞག་ད་ཕྲུ་གུ་ནང་ལ་བཞག་བཞག་ཡོད་ར། ཨ་ནི་མང་ཆེ་འགྲོ་ང་ཚོ་ཟིན་རི་གུ་རེ་འགྲོ་ད། ཨ་ནི་ཡིབ་རི་གུ་རེ་འགྲོ་དང་། ཨ་ནི་པོ་ཏ་ལ་མདུན་དེ་ལ་གནམ་གྲུ་ཞིག་ཡོད་རེད། ཉི་མ་ང་ཚོ་བོད་ལ་ཡོད་དུས་2003-4་དང་གནམ་གྲུ་ཞིག་ཡོད་རེད། གནམ་གྲུ་དེ་མདུན་ལ་རྟག་པར་འགྲོ། གནམ་གྲུ་ནང་འཛུལ་བྱས་ནས་ང་ཚོ་རྩེད་མོ་རྩེ་བསྡད་ཡོད། འོང་དེ་འདྲ་འགྲོ་རྩིས་ཡོད་མང་ཆེ། ད་འདིའི་སྐབས་སུ་ཅིག་ག་ལབ་དགོས་རེད། ཁྱེད་རང་ཡིན་པ་ཡིན་ཆུང་ཆུང་རེད་བ། ད་འདུག་སེ་རྒྱ་གར་ཚུར་བཏང་དུས་ཙམ་པ་ཡ་དང་པོ་རྒྱ་གར་འགྲོ་དགོས་རེད་ལབ་དུས་སུ་གིས་ཐག་གཅོད་རེད། ད་ག་ནང་བཞིན་ཁྱེད་རང་སེམས་ལ་ག་རེ་ཚོར་སོང་། རྒྱ་གར་ལ་དུས་ག་འདྲ་ཞིག་མཐོང་སོང་། ང་ཚོ་དང་པོ་ཚུར་ཨ་ནི་པཱ་ལགས་ཀྱིས་ཐག་བཅད་ཡིན་ཟེར་ཡོ། ལབ་དུས་ཙམ་པ་ཨ་ནི་པཱ་ལགས་ཁོང་ཚོ་ང་ཚོ་ག་ལབ་ཟེར་ན་རྒྱ་གར་ལུང་པ་ལ་ཟེར་ཡོ། ས་ཆ་ཡ་ཡག་པོ་ཡོད་རེད་ཟེར། ད་ལྷ་ཡུལ་འགྲོ་ཡོད་རེད་ལབ་ཤག་ཁྱེད་རང་གིས་ད་སྣ་དུ་འགྲོ་ད་ཕྱི་མ་འགྲོ་ཁ་སང་གཡུག་ཆོག་མ་རེད་ལབ་ཤག་ལོགས་ཀ་ལོགས་ཀ་ཡོད་རེད་ལབ་ཤག་ཨ་ནི་ཁྱེད་རང་གིས་སྒོར་མོ་100་ཡིན་ན་རེད། ཅ་ལག་ག་རེ་ཡིན་ན་འདུག་ས་ཆ་གཅིག་ལ་བཞག་བཞག་པ་ཡིན་ན། ཁྱི་ཉལ་དགོས་རེད་ཡོད་མ་རེད། སང་ཉིན་འགྲོ་ན་ཚུར་རང་འཇགས་རག་གི་རེད་ལབ་ཤག་ཨ་ནི་ཁྱོད་ཚོ་ཡིན་ན་རེད། ཁྱེད་རང་ཚོ་ལྟ་མཁན་ཡོད་ར། ཕ་མ་གཅིག་གཅིག་སྤྲད་ཀྱི་རེད་ལབ་ཤག་ང་ཚོ་ལ་ལྟ་རྟོག་བྱེད་མཁན་དུག་ལོག་ཡིན་ན་རེད། བཀྲུ་མཁན་དང་ག་རེ་ཡིན་ན་ཚང་མ་སྤྲད་ཀྱི་རེད། སེམས་ཁྲལ་ཡོད་མ་རེད་ལབ་ཤག་ཨ་ནི་ང་ཚོ་བསམ་བློ་ནང་ལ་ཡོད་དེ་དུས་ཆུང་ཆུང་ར། ཨ་འདྲ་ཚོར་བ་ཤུགས་ཆེན་པོ་ལེན་མ་སོང་། ཨ་འདྲ་འགྲོ་ཡོད་རེད། ཨ་ནི་སྐྱིད་མདོག་ཁ་ལ་འགྲོ་བསམ་ཡོད་ཤག་ཨ་ནི་དེ་དགོང་དག་དེ་ད་པཱ་ལགས་མ་ཡིས་ང་ཚོ་ཚུར་གཞིས་ཀ་རྩེ་ནས་དེ་ནས་ཡར་ལམ་ཁ་ནས་ཡར་བཏང་གི་ད། བཏང་དུས་ཙམ་པ་མོ་ཊ་གཅིག་ནང་བླུགས་སོང་ཡོད། ཨ་ནི་བོད་པ་ཅོ་ཅོ་གཉིས་གསུམ་ཞིག་འདུག་ལམ་ཁ་ཁྲིད་མཁན། དེ་ཁྲིད་དུས་ཙམ་པ་ཨ་ནི་ནམ་རྒྱུན་པཱ་ལགས་ངུ་སྐྱོ་མཐོང་མྱོང་མེད་ང་ཚོ་ཡོད། དེ་སྐབས་སུ་པཱ་ལགས་ངུ་ས། ཨ་ནི་ང་ཚོ་དེ་སུ་ངུ་ཡ་ཤག་ཨ་འདྲ་འགྲོ། ད་དེ་དུས། འདི་རྗེས་ནས་པཱ་ལགས་མཇལ་ཐུབ་ཡ་རག་ཡོད་རེད། དེ་རྗེས་ནས་ང་ཚོ་ཡར་སླེབས་དེ་དུས་པཱ་ལགས་སྤྱིར་བཏང་དེ་ན་བསྡད་ཡོད་རེད་ཡོ། ང་ཚོ་ཡར་སླེབས་ནས་ཡོ། ད་ང་ཚོ་ཉི་མ་བདུན་ནང་ལོགས་ལ་སྣེ་ལེན་ཁང་ལ་སླེབས་ར། ཉི་མ་ང་ཚོ་ཡར་ཐོན་ནས་ཉི་མ་ལྔ་འགྲམ་ལ་སླེབས་དུས་ཙམ་པ་ཨ་ཅེ་ཞིག་ནང་ལ་བཞག་སོང་ལ་སང་། དེ་དུས་ང་དང་ང་སྤུན་ཀྱག་ཆུང་བ་བུ་ང་ཚོ་ཡར་སླེབས་དུས་ཙམ་པ་ཨ་མ་གིས་ཁ་པར་འདྲ་ཅིག་སྤྲད་སོང་ཡོད་ར། འོང་དེ་ལ་ཁ་པར་བཏང་ལ་སང་ང་ཚོ་ལ། བཏང་ཡིན་ད་ཡོ། ཨ་ནི་ཨ་མ་ལ་ལབ་ཡིན་ཡོ། སྐད་ཆ་བཤད་ར། ཨ་ནི་པཱ་ལགས་ག་པར་ལ་ཡིན་པ། ཨ་ནི་པཱ་ལགས་ཡོད་མ་རེད་ཟེར། དེ་དུས་དེ་ཡག་པོ་ཞེ་དྲག་ལབ་མ་སོང་། པཱ་ལགས་ཡོད་མེད་འགྲོ། དེ་དུས་པཱ་ལགས་ཁོ་རང་ཡག་པོ་ལབ་མ་སོང་། ཨ་མ་གིས། ཨ་མ་དེ་ཚོ་ངུ་སྐད་འདྲ་ཞིག་ཡོད་དུ་ཡོ། ཨ་ནི། དེ་དུས་ང་ཚོ་ཆུང་ཆུང་ར་གོ་ཚུགས་མ་སོང་། ད་པཱ་ལགས་ཡོད་མེད་འགྲོ་ཡོ། འདི་ལ་དུས་ཁྱེད་རང་གི་མི་ཚེ་ནང་ལ་རོ། ཁྱེད་རང་པཱ་ལགས་ལབ་དུས་མི་ག་འདྲ་ཞིག་བརྩི་གི་ཡོད། ང་ཆུང་ཆུང་པཱ་ལགས་མ་དེ་མང་ཆེ་ལས་ཀ་བྱེད་འགྲོ་དེ་ར། ང་ཚོ་རྩེད་མོ་རྩེ་དེ་ར་དོ་སྣང་དེ་ཞེ་དྲག་བྱེད་ཀྱི་མེད་ད་ཡོ། ནས་པཱ་ལགས་ཡོད་པ། ད་མི་འཇོན་པོ་ཆགས་སང་། མི་ཡག་པོ་ཆགས་སང་། སེམས་པ་ཆུང་ཆུང་སེམས་པ་བཟང་པོ་འགྲོ་ཨེ་འགྲོ་མཐོང་གི་འདུག་ཡ། ང་ཚོ་འགྲོ་དེ་དུས་ཙམ་པ་ལྷ་ས་དང་འགྲོ་ཨ་ནི་མི་ཁ་ཤས་དུག་ལོག་གྱོན་མེད་ནས་ལྷག་དེ་ར། པཱ་ལགས་ཁོ་རང་དུག་ལོག་ཕུད་ནས་ཨེ་འདྲ་སྤྲད་མཁན་འགྲོ་མཐོང་མྱོང་ཡོད། ང་ཀོཊ་ཕུད་ཨེ་འདྲ་བྱས་ནས་པཱ་ལགས་སེམས་པ་བཟང་པོ་འགྲོ་ཨེ་འདྲ་མཐོང་མྱོང་ཡོད། ཨ་ནི་པཱ་ལགས་ཇོག་བྱས་ནས་ཚོར་ཡོད་ར། ང་ཚོ་འདི་ན་གཞས་འཁྲབ་ཨེ་འདྲ་རྩེད་མོ་འགྲོ་རྩེ་ཨེ་འདྲ་འགྲོ་བྱེད་མཁན་འགྲོ་ཡ། ཨ་ནི་འགྲོ་བྱེད་མི་ཤེས། ད་ལྟ་ཁྱེད་རང་གིས། ཨ་ནི་འཇོན་པོ་འགྲོ་ཡོད་རེད་པཱ་ལགས་ཚོང་རྒྱག་ཡ་དང་། ཨ་ནི་འོ་ལག་རྩལ་ཡག་པོ་ཡོད་རེད་ངའི་པཱ་ལགས། ཀྲམ་ར་རི་མོ་བྲིས་ཡ་ན་རེད་ཅིག་བཟོས་ཡ་ན་ཡོད་ཚང་མ་ག་ལ་ཡག་པོ་ཡོད་རེད་པཱ་ལགས། ད་དེ་ནས་འདི་རེད་ག་རེ། ཁྱེད་རང་ལམ་ཁར་ཚུར་ཡོང་དུས་ཙམ་པ་ཡ་དཀའ་ངལ་ཆེ་ཤོས་ག་རེ་འཕྲད། ལམ་ཁར་ཚུར། ཁྱེད་རང་ཕ་མ་མཉམ་དུ་སླེབས་རེད་ཡང་མིན་ན་ཁྱེད་རང་མི་གཞན་པ་མི་ཁྲིད་ནས་སླེབས་རོ། ཨོ་ཁེ་ལོ་8་རེད། དཀའ་ངལ་ཆེ་ཤོས་ལམ་ཁ་ཁྲིད་མཁན་དེ་ཚོ་ཡག་པོ་མེད་ན་ཡང་དཀའ་ལས་འདུག་དཔེ་ཆ་བཞག་ན་ངའི་སྤུན་ཀྱག་ཆུང་བ་བུ་དེ་དུས་ལོ་6་འགྲོ་འདི་འགྲོ་རེད། ཆུང་ཆུང་རེད་ཡ། ཉལ་ཁྲི་སྒང་གཅིན་པ་བཏང་གི་རེད་ཡ། ཨ་ནི་གཅིན་པ་འགྲོ་བཏང་ར་གདོང་གུ་ད། ཨ་ནི་འགྲོ་ཕྱིར་ར་ཨ་ནི། ཞིག་འདུག་ཡ་འདུག་ཅག་ཨ་ནི། ང་ཚོ་པཱ་ལགས་ག་རེ་ལ་སྤུན་ཀྱག་ཆུང་བ་བུ་གལ་སྲིད་ཉལ་ཁྲི་སྒང་ལ་གཅིན་པ་ཤོར་ན་ལ་རེད་ཡ། ཅོ་ཅོ་ལ་ལ་རེད་ཡ། ཁོང་སྙིང་ཉེ་བ་ཡོད་རེད་ལ་ལ་རེད་ཡ། ད་ཉལ་ཐ་མ་རག་ཡ་ཆེད་དུ་ལ་རེད་ཡ། པཱ་ལགས་ཀྱིས་དེ་སྙིང་ཉེ་བ་དེ་ཡོད་མ་རེད། ཨ་ནི་ཅོ་ཅོ་གིས་སྙིང་ཉེ་བ་ཡོད་རེད་ལབ་སོང་། ཅོ་ཅོ་ལ་ཡ་བརྡུངས་སོང་ཡ། ཅོ་ཅོ་ལ་རྣ་ཁྲ་ཁོར་ཐོན་སོང་དེ་དུས། དེ་དུས་དེ་ང་ཡ་ཞེད་སོང་། ཉལ་ཁྲི་སྒང་ཅིག་ཁོ་ཁུག་ལ་བསྡད་དེ་ཡིན་པ། ཨ་ནི་ལམ་ཁ་ཁྲིད་མཁན་ཅོ་ཅོ་ཅིག་གིས་གྲི་བཙུགས་པ་འགྲོ་ལི་འདུག་ཡ་ཅོ་ཅོ་ལ། འོ་དེ་ང་དེ་དཀའ་ལས་དེ་སི་ཊེ་རེ་སི། དེ་ནས་འདི་རེད་ཤག་ག་རེ། རྒྱ་གར་ལ་སླེབས་ནས་ཁྱེད་རང་སློབ་གྲྭ་ག་པར་ཕྱིན། མ་སུ་རི་སློབ་གྲྭ། མ་སུ་རི་སློབ་གྲྭ་ཕྱིན་རེད། ད་དཔེ་ཆ་བཞག་ན་མ་སུ་རི་སློབ་གྲྭ་སླེབས་པ་རེད་བ། སླེབས་དུས་ཙམ་པ་ཡ་དེའི་སྐབས་སུ་སྤུ་གུ་དེ་གའི་མང་ཆེ་གི་ཕ་མ་སྤུན་ཀྱག་རྒྱ་གར་ནང་ཡོད་སྐྱོ་དེ་འདྲ་རེད་དོ། ཡང་ན་ཁྱེད་རང་ནང་བཞིན་ཅིག་ཕ་མ་སྤུན་ཀྱག་ཅེས་མེད་སྐྱོ་དེ་འདྲ་རེད་དོ། ག་འདྲ་རེད། མང་ཆེ་འགྲོ། ཕ་མ་ཡོད་སྐྱོ་དེ་རེད་ཤག་མང་ཆེ་འགྲོ་ཡ། སྤུན་ཀྱག་ཡོད་སྐྱོ་ཨེ་འདྲ་འགྲོ་རེད་ཤག་མང་ཆེ་འགྲོ། ད་འདི་ལ་དུས་སློབ་གྲྭའི་ནང་ལོགས། ཕ་མ་གཉིས་ཀ་མེད་སྐྱོ་ང་ཚོ་འགྲོ་རེད་ཤག་ལ། ད་འདི་ལ་དུས་ཙམ་པ་དེའི་སྐབས་སུ་ད་སློབ་གྲྭའི་ནང་ལོགས་ཁྱེད་རང་ལ་ཡ་ད་ཅིག་ཕ་མ་མེད་པའི་ཚོར་བ་དེ་འདྲ་སླེབས་མྱོང་ཡོད། སླེབས་མྱོང་ཡོད། འདི་དུས་ཚོར་བ་ག་རེ་སླེབས་ཀྱི་འདུག་གུང་སེང་བཏང་དུས་ཙམ་པ་ཡ་ཚོར་བ་མ་ཞུ་གི་འདུག་དཔེ་ཆ་བཞག་ན་གུང་སེང་འགྲོ་དང་ད་སྤུ་གུ་ཟླ་བ་གཉིས་གུང་སེང་བཏང་གི་ད། ཨ་འདྲ་འགྲོ་ད་ཉིན་མོ་10་གུང་སེང་དེ་ཞེ་དྲག་ཚོར་བ་སླེབས་མི་འདུག་ཁ་ཤས་ནི་ན་སྤུ་གུ་མང་ཆེ་དེ་ད། ཟླ་བ་གཉིས་གུང་སེང་ཡིག་ཚད་ཚར་ནས་ཨ་ནི་སྤུ་གུ་མང་ཆེ་ཕ་མ་དང་སྤུན་ཀྱག་ལེན་ག་སླེབས་ད། ཨ་ནི་ང་ཚོ་ཡོང་མ་ར་འོང་དེ་ཨ་ནི་དེ་དུས་ཙམ་པ་ཁྱུ་ཆེ་མི་འདུག་མི་ཚང་མ་ཕ་མ་ལེན་ག་སླེབས་ཡོད་ར། ཨ་ནི་སོ་སོ་ཕ་མ་ཡོད་ན་འགྲོ་མི་འདུག་ཨ་ནི་སོ་སོ་ལ་བྱམས་པོ་བྱེད་མཁན་ཞིག་ཡོད་ན་ཨ་འདྲ་འགྲོ་བསམ་གི་འདུག་དེ་དུས་མང་ཆེ་འགྲོ་ཡ། ཨ་ནི་དེ་སྐབས་སུ་མང་ཆེ་རྒྱུགས་མེད་པ་ཆགས་ར། ཨ་ནི་སློབ་གྲྭ་རི་ཛལ་ལོ་ཚང་མ་ཚར་ཚར་ར། ཨ་ནི་ཡ་ཁྱིམ་ཚང་ལ་འགྲོ་ར། ཨ་ནི་དེ་སོང་མང་པོ་ངུ་ཤོག་འདུག་དགོང་དག་མཚན་ལ་ཡ། ཨ་ནི་འགྲོ་གུང་སེང་འགྲོ་ན་ཨ་ནི་བྱེད་དེ། སྤུ་གུ་གཞན་པ་ཕ་མ་གི་བྱམས་པོ་འགྲོ་བྱས་ཨ་ནི་བྱེད་ད། ཨ་ནི་ང་རང་བས་ནས་སོ་སོ་ཁྱིམ་ཚང་པཱ་ལགས་མ་དེ་ཡོད་ར། ཡིན་ནའི་སོ་སོ་པཱ་ལགས་མ་ནང་བཞིན་ཁྱིམ་ཚང་པཱ་ལགས་མ་བཀའ་དྲིན་ཆེན་པོ་རེད། དེ་ལ་ཡིན་ནའི་སོ་སོ་པཱ་ལགས་མ་ནང་བཞིན་དེ་སུ་ཡིན་ན་བྱམས་པོ་ཞིག་གཏོང་མ་ར། འོ་འདི་ཡ་ཨ་ནི་པཱ་ལགས་མ་མང་པོ་དྲན་གྱི་འདུག་སློབ་གྲྭ་ལ། ད་དེ་ནས་ཁྱེད་རང་གིས་ད་གིན་2005་ལ་ཡ་ཨ་མ་གོ་གནས་ཐུག་ཡའི་གོ་སྐབས་ཅིག་རག་སོང་ལབ་པ། ད་དེའི་སྐབས་སུ་ཉིས་སྟོང་ད་ལོ་གཉིས་གསུམ་རྗེས་ལ་གཞི་ནས་ཅིག་ཐུག་ཡ་རག་ར། ལོ་གཅིག་རྗེས་ལ་ཡིན། ལོ་གཅིག་རྗེས་ལ་ཅིག་ཐུག་ཡ་རག་ར། དེ་དུས་ད་སློབ་གྲྭ་ལ་བསྡད་ཡོད་སྐབས་སུ་ཁྱེད་རང་གིས་ད་ལྟ་ལབ་པ་ནང་བཞིན་རེད་ཅིག་ཕ་མ་ཡོད་ཆོག་ག་ལབ་ནས་ཚོར་ཡོད་རེད། ད་དེའི་སྐབས་སུ་ཨ་ནི་ཨ་མ་ལགས་ཐུག་དུས་སེམས་ལ་དང་ཤོས་ག་རེ་དྲན། དང་ཤོས་དེ་ང་ཁྱིམ་ཚང་15་ར། ཁྱིམ་ཚང་15་ལབ་ན་ཡ་ད་གང་ལ་འགྲོ་དགོས་རེད་ཡ། ང་ཚོ་རི་གང་ལ་འགྲོ་འགྲོ་དགོས་མ་སྲིད་རེད། འཛིན་གྲྭ་གྲོལ་ནས་ཡར་འགྲོ་དེ་ཡིན་ད་ཡ། ཁྱིམ་ཚང་དང་ཤོས་ཡ་གེ་ཊི་ནང་ཚུད་དུས་ཁྱིམ་ཚང་12་སླེབས་རེད་ཡ། ཨ་ནི་ཁྱིམ་ཚང་གཅིག་ཁྱོད་ཨ་མ་སླེབས་ཤག་ལབ་སོང་ཡ། ང་ཡིད་ཆེས་མ་སོང་། འགྲོ་དེ་ཡིན་པ། ཨ་མ་ཕར་ལ་བསྡད་དེ་ཤག་ཨ་ནི་དེ་དུས་ཚོར་བ་ག་རེ་སླེབས་ཡོད་ང་དྲན་པ་བརྗེད་ཤག་ཡིན་ནའི་ཨ་མ་དྲན་སླེབས་དང་ང་ཨ་མ་ཐང་ཡིན་པ། ཨ་ནི་དང་ཤོས་པཱ་ལགས་ག་པར་ལ་ཡིན་པ། ཨ་ནི་ཨ་མ་ངུ་སོང་། པཱ་ལགས་གྲོངས་སོང་ལབ་ནི། ཨ་མ་ང་ཚོ་ཕོན་བཏང་དུས་དེ་དུས་ནི་ང་ཚོ་ཡ་ལྷ་ས་ནས་ཡ་ཏོག་ཙམ་ཐོན་ད་ཡ། པཱ་ལགས་གྲོངས་ཚར། ད་ཉི་མ་ལྔ་ཙམ་ལ་གྲོངས་ཡིན་ཚར། ཨ་འདྲ་རོ་ལ། ཨ་ནི་ཨ་མ་ཐམ་ར་ང་ཚོ་ང་བྱས་ཅོ་ཅོ་བྱས་ཨ་མ། སྤུན་ཀྱག་བུ་ང་ཚོ་གསུམ་ཨ་མ་སྡོམ་ནས་ཤི་ཡོད་ར། ཨ་ནི་ང་ཚོ་འཐམ་ནས་ངུ་ཡིན་པ། རེད་འགྲོ་ངུ་བྱས། ཨ་ནི་ཨ་མ་ཉི་མ་ཁ་ཤས་ཤིག་བསྡད་ས། ཨ་ནི་དེ་རྗེས་ནས་ཨ་མ་ལོ་ལྔ་ཅིག་སླེབས་ལ་ཤོག་བལྟས་ཕྱིན་མི་འདུག་ནི། ཨ་མ་གིས་ལོ་ལྔའི་རྗེས་ནས་ཡོང་གི་ཡིན་ལབ་ནས་ཨ་ནི་འདུག་སེ་ཁ་བྲལ་རོ། ང་ལོ་གྲངས་ཀ་རྩིས་དེ་ཡིན་པ། ཨ་མ་གྲོངས་འགྲོ་རེད་ས། ཨ་མ་གྲོངས་འགྲོ་ལ་ཟེར་ལ་ཡོད། ང་ཡིད་ཆེས་མ་སོང་ནི་དང་པོ་ཨ་མ་གྲོངས་འགྲོ་ལ་ར། ཨ་ནི་ང་ཚོ་མ་སུ་རི་སློབ་གྲྭ་ཡོད། ཡར་འགྲོ་ས་ཕྱིར་དེ་ལ་རྒྱ་གར་གྱི་མོ་རྒྱག་རེད་ཡོ། ཨ་ནི་མོ་རྒྱག་འགྲོ་ཡིན་པ་རྒྱ་གར་དེ་ཁྱོད་ཨ་མ་ས་ཆ་ཅིག་ལ་ལྷག་བསྡད་ཤག་ལབ་སོང་ཡོ། གྲོངས་མི་འདུག་ལབ་སོང་། ཨ་ནི་ངས་ད་དུང་ཡིད་མ་ཆེས་ར། ཨ་ནི་ཨ་མ་གྲོངས་ཡོད་མ་རེད་བསམ་སོང་ཡོ། ད་དུང་སྒུག་བསྡད་ཡིན་པ། ཨ་ནི་རྗེས་ལ་དངོས་གནས་གྲོངས་རེད་ལབ་སོང་། འདི་ལ་དུས་ཁྱེད་རང་ལ་ཨ་མ་ལགས་གྲོངས་རེད་ལབ་ནས་ལན་སྐྱེལ་མཁན་བྱོས་ར། དེ་སུས་སྐྱེལ་རེད། ག་འདྲ་བསགས་པ་སོང་། ངོ་ཤེས་པ་ད་སློབ་གྲྭ་འདི་གཅིག་པ་ཕ་ཡུལ་གཅིག་པ་འགྲོ་ཡ། འདི་གི་ལར། ངོས་ལ་མི་མང་པོ་ཡིས་ཨ་མ་2008ལ་གྲོངས་ཡ་དེ་ཡ། ང་ལན་ར་ཡ་ཉིས་སྟོང་ག་ཚོད་ལ་ར་2010ལྟ་བུ་ར་ཡིན་ན་དགུ་ལྟ་བུ་ར་ཡིན་ན། འདི་འདྲ་འགྲོ་བཞིན་པ་ར་རེད་ཡ། ད་འདི་ནས་འདི་འདྲ་ཞིག་ག་རེ། ཁྱེད་རང་གིས་ད་མི་ཚེའི་ནང་ལོགས་ལ། དཔེ་ཆ་བཞག་ན་ད་ལྟ་དེ་འདྲས་རོ་ག་རེ། ད་ཅིག་ཕ་མ་ཆུང་དུས་ལོ་9་རོ། ད་ཕ་མ་ཆུང་དུས་ནས་གྲོངས་རེད། ད་ག་ནང་བཞིན་ཅིག་ཐུག་ཡ་རག་ཡོད་མ་རེད། ཡིན་པ་ཡིན་ན་ལས་སོ་སོ་སོ་ཅིག་སེམས་འགུལ་ཐེབས་རོ། ད་ད་ལྟའི་ཆ་ལ་ཡ་ཅིག་དེ་སྦེལ་ཀོབ་པའི་གཞིས་ཆགས་ལ་སླེབས་བྱས་འདུག་ཟ་ཁང་ཆུང་ཆུང་ཞིག་ཟིན་བསྡད་ཡོད་རེད། ད་འདི་ལ་དུས། གལ་སྲིད་ཁྱེད་རང་གི་ཕ་མ་མཉམ་དུ་ཡོད་ན། རོ། དེ་ལས་ལྷག་ག་ཡོང་ས་རེད། ག་འདྲ་བྱུང་ས་རེད། ཕ་མ་མཉམ་དུ་ཡོད་ན་དེ་ལས་ཡག་བྱུང་ཡོད་ཀྱི་རེད་བསམ་གྱི་འདུག་འདི་མྱངས་ཡོད་མ་རེད་བསམ་གྱི་འདུག་འདི་ནང་བཞིན། ད་ད་ལྟ་ཁྱེད་རང་གིས་ཅིག་མྱངས་སོང་ལབ་ཡ་ཅིག་རོ། ད་འདི་དཔེ་ཆ་བཞག་ན་ཁང་པ་རྒྱབ་དུས་ཁ་ཤས་གཟུགས་པོ་གི་ཏག་ཅིག་དཀའ་ལས་འཕྲད་ཡོད་རེད། འདི་ལབ་དུས་ཁྱེད་རང་ལ་ཡིན་པ་ན་དཀའ་ངལ་འདི་སེམས་ཀྱི་དཀའ་ངལ་རེད་དོ། ཡང་ན་མིན་ན་ལུས་པོའི་དཀའ་ངལ་རེད་དོ། དཀའ་ངལ་ག་འདྲས་ཅིག་རེད་ཤག་སེམས་མང་ཆེ་བརྒྱ་ཆ་100ནས་80དེ་སེམས་ཀྱི་དཀའ་ངལ་འགྲོ་བ་ཡོད་ཤག་སེམས་ཀྱི་དཀའ་ངལ་རེད་ཤག་ནས་ལུས་པོ་ཆ་ནས་20%འགྲོ། ལུས་པོའི་དཀའ་ངལ་དེ་20%ཙམ་ཅིག་རེད་ཤག་ལས་ཀ་དེ་ནི་བྱེད་འོ་ར་ང་། ང་སྤུ་གུ་སྐྱེས་ཚར་ནས་དམིགས་བསལ་ད་རོགས་པ་བྱེད་མཁན་འགྲོ་ཡ་ཤ་ཤུ་ནང་ནས་མི་ཁ་ཤས་ཚུར་ནང་སླེབས་དང་ཉལ་དང་ཨ་འདྲ་རོགས་ཤི་ར་ཉལ་ར་མ་སུ་ཡ། སླེབས་དང་། ད་ཤ་ཤུ་ནང་ནས་མ་ཤི་ནས་སྨན་ཁང་ནས། ཤ་ཤུ་བཏང་ས་རུམ་ནས་མར་བཏོན་འོ་ད་ཡ། དཔེ་ཆ་བཞག་ན་ང་འགྲོ་ཡིན་ན། ད་ICUནང་ཉལ་བཞག་ཡོད་ར། ང་ད་ངའི་བེ་བི་ཀི་ལོ་4དང་ཕྱེད་ཀ་མེད་ཟེར་ཡ། ཕ་ལ་རྒྱ་གར་ནང་མི་ཞིག་འདུག་ཀི་ལོ་2དང་ག་ཚོད་རེད་ཤག་ཡ། ཁོང་ཚོ་མོ་ཉལ་བསྡད་འདུག་ཡ། ད་མི་དང་སྡུག་ཡ་དེ་ཡོད་མ་ར་ཡ། མི་ཚང་མ་ལོགས་ཀ་ར། མོ་འགྲོ་ཡིན་ན་ལྷོད་ལྷོད་ཉལ་བསྡད་ཤག་སྤུ་གུ་ལྟ་རོགས་བྱེད་མཁན་དང་ཚང་མ་འདུག་ཡ་མ་སྐྱག་བྱེད་མཁན། ང་ཡོད་མ་ར། ང་ཕ་གིའི་ནང་ལྷག་ང་རང་ཤ་ཤུ་བཏང་ས་ར་ཡོད། སྤུ་གུ་ཀི་ལོ་4དང་ཕྱེད་ང་རང་ལག་པ་གཅིག་ཡར་ལེན་ར་ངུ་ར་འོ་མ་སྤྲད། ཨ་ནི་ཏུ་ཤ་ར་ཨ་ནས་སླེབས་ར་མ་ཤོད། ཡང་ཡར་ལེན་མ་ཤ་ཨ་ནི་གྲོགས་མ་དེ་ཚོད་ད། ཕ་མ་ལོག་འགྲོ་རྒྱ་ནག་པའི་ནས་ཚོད་འདུག་གད་མོ་ཤོར་ན་ཚོད་འདུག་འདི་ཡོད་མ་རོགས་པ་བྱེད་མཁན་ཅི། ཨ་ནི་གསར་འགྱུར་ནང་ཅི་མོ་གནང་བ་འགྲོ་བསམ་བློ་བཏང་ནས་ང་རང་ང་རང་ཡར་ལངས་ནས་འགྲོ་ཡ་ཤག་གཟུགས་པོ་བཀྲུས་ནས་ང་རང་ང་རང་བཀྲུས་ས་མ་ང་རང་ང་རང་བྱེད་ཡིན་པ། ཨ་ནི་སྤུ་གུ་ད་སྨན་ཁང་ནས་ཉི་མ་བཞི་པ་དེ་ནས་མར་བཏང་གི་ད། བཏང་དུས་ཙམ་པ་ཨ་ནི་ནང་ཚུར་སླེབས་པ་ད་ཨ་ནི་སྤུ་གུ་གཟུགས་པོ་བཀྲུ་ཡ་ད་ཚང་མ་སོ་སོ་བྱེད་ཡ་ཤག་ཨ་འགྲོ་བྱེད་ར་འོན་ཏེ་གི་ཨ་ནི་སྤུ་གུ་སྐྱེས་ཚར་ནས་ཡ་འོན་ཏེ་ཡ་དཀའ་ལས་འཕྲད། ད་འདིའི་སྐབས་སུ་ར་ཅིག་འཛིན་གྲྭ་གཅིག་པ་རེད། ད་ག་ནང་བཞིན་ཕ་ཡུལ་གཅིག་པ་རེད། ལོག་ཌའུན་རེད་དེ་དུས། ལོག་ཌའུན་རེད། འདི་བྱས་ནས་ད་རོགས་པ་བྱེད་མཁན་ཅིག་བྱུང་ཡོད་མ་རེད་པ། དེ་གང་ལ་ང་དེ་དུས་ངེད་ལ་སྦེང་ལོར་བསྡད་དེ་ར། སྦེང་ལོར་ཀུ་པིའི་ནང་ལོགས་ལ་གྲོགས་མོ་དང་ངོ་ཤེས་པ་ཡ་ཡོད་རེད་ད་ཡོ། མང་ཆེ་ཉིན་དང་ང་འབྲེལ་བ་མེད་དེ་དུས་ཙམ་པ་ཡོ། ད་སོ་ཤལ་མི་ཌི་ཡ་འགྲོ་ད་འདྲ་ཡོ་མང་ཆེ་མེད་ང་ལ་དེ་དུས་ཡོ། སོ་སོ་ཕ་ས་ཆ་གཅིག་ལ་བསྡད་མཐོང་གི་ར། འདི་གི་འདི་འབྲེལ་བ་བྱས་ཡ་བྱུང་མ་སོང་། བྱམས་པོ་དེ་འདྲ་ཡ་ཡོད་ད་ཡོ། ཨ་ནི་རོགས་པ་བྱེད་མཁན་མ་རག་པ། འདི་ཕྱིན་ནས་ང་གྲོགས་མ་དྲག་ཡ་པ་ངའི་དཀའ་ལས་འཕྲད་ཡ་ཤོག་འདི་འཕྲད་སོང་། ད་དེ་ནས་འདི་རེད་ཤག་ག་རེ། ད་ད་གིན་ང་ཚོ་ལབ་ནང་བཞིན་ཅིག་ཕ་མ་མེད། ད་ད་ལྟ་ཁྱེད་རང་ཟ་ཁང་ཟིན་ད་ཅིག་སོ་སོའི་མི་ཚེ་ཅིག་འགོ་བཙུགས་ནས་བསྡད་ཡོད་ར། ད་ག་ནང་བཞིན་སྤུ་གུ་དེ་ག་ལེ་གང་འཚམ་ཆེན་པོ་ཆགས་ཡོད་རེད། ད་གལ་སྲིད་ཕ་མ་གཉིས་ཀྱིས་འདི་ལྟ་གི་ཡོད་ན་ར་ལན་ག་རེ་བཞག་ཐུབ་ས་རེད། ག་རེ། གལ་སྲིད་ཕ་མ་གཉིས་བསྡད་ཡོད་པ་བྱས་ར། བརྙན་ཐུང་འདི་ལྟ་གི་ཡོད་ན་རོ། ཁྱེད་རང་ལན་ག་རེ་བཞག་ཚར། པཱ་ལགས་མ་གཉིས་ལ། ཁ་ཅིག་ན་ན་ད་ཁྱེད་རང་དཀའ་ལས་ད་ག་ཚོད་ཅིག་མྱངས་ནས་བསྡད་སླེབས་རོ། ད་ད་ག་ཚོད་ཅིག་མྱངས་བསྡད་སླེབས་རེད། ད་ལྟ་ཟ་ཁང་ཅིག་བཙུགས། ཨ་ནི་སྤུ་གུ་ཡིན་པ་ཡིན་ན་ཅིག་ག་ལ་གང་འཚམ་ཆེན་པོ་ཆགས་སློབ་གྲྭ་ལ་བཏང་དེ་འདྲ་བྱས་བསྡད་ཡོད་རོ། ད་འདི་ལ་དུས་ཕྱོགས་གཅིག་ནས་ལྟ་ན་དཔེ་ཡག་པོ་བྱུང་ཡོད་རོ། རོ་འདི་ལ་དུས་ད་ཁྱེད་རང་གིས་དེ་ལ་དཔག་པའི་ཕ་མ་གཉིས་ལ་ལན་ག་རེ་བཞག་ཟེར། པཱ་ལགས་མ་གཉིས་ལ་པཱ་ལགས་མ་ཡོད་ན་ལ་ཡིན་པ། ནི། པཱ་ལགས་མ་གཉིས་ད་སེམས་ཁྲལ་མ་བྱེད་ལབ་ཤོག་ད་ང་ཡག་པོ་ཆགས་ཡོད་ལབ་ཤོག་ང་རང་གི་ལས་ཀ་དེ་ཚོ་ཡག་པོ་བྱེད་ཡོད། ཨ་ནི་ང་རང་དཀའ་ལས་རྒྱག་ཐུབ་ཡོད་ལབ་ཤོག་འོང་དེ་ཨ་འདྲས་འགྲོ་བྱེད་ནི་པཱ་ལགས་མ་ཡོད་སེམས་ཁྲལ་མ་བྱེད་ལབ་ཤོག་སེམས་ཁྲལ་བྱེད་དགོས་མ་རེད། ང་ལ་སེམས་ཁྲལ་བྱེད་དགོས་མ་རེད་ལབ་ཤོག་འོང་དེ་ཨ་ནི་པཱ་ལགས་མ་མགྱོགས་པོ་ཐུག་ལབ་ཤོག་ད་འདི་ནས་དྲི་བ་གཅིག་འདི་རེད། ཡེ་ཤེས་དཔལ་མོ་ལགས་འདྲ་བོ་ཡིན་པ་ཡིན་ན་ཅིག་བོད་ནས་སླེབས་སྐྱོར་བྱས་ས་དང་དེ་འདྲ་གང་ཡོད་མ་རེད་བ། ད་ད་ལྟ་ཕྱིས་སུ་ཅིག་བོད་ནས་ཕྱིས་སུ་སླེབས་སྐྱོར་དེ་ག་ལ་ཅིག་ས་དང་དེ་འདྲ་སྤྲད་ཡོད་རེད། ད་ཡིན་པ་ཡིན་ན་ལས་ད་ལྟ་ཁྱེད་རང་ས་དེ་འདྲ་གང་ཡོད་རེད། ཡོད་མ། ད་ལྟ་ཡོད་མ་རེད་བ། འདི་ལབ་དུས་ཙམ་པ་ཡ་ད་ཅིག་ཡིན་པ་ཡིན་ན་གཞིས་ཆགས་ནང་ལོགས་ལ་མི་ཚེ་ཅིག་སྐྱེལ་དགོས་རེད་བ། ད་ལྟ་ཅིག་སོ་སོ་ཁ་ལོག་ད་ཅིག་ཟ་ཁང་འདྲ་བོ་ཞིག་འདི་བྱེད་དུས་ད་གཞིས་ཆགས་ནང་ལོགས་ཚུར་འཛུལ་ཡོང་དུས་ཙམ་པ་ཡ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད། དཀའ་ངལ་ག་འཕྲད་འདུག་ལབ་ན། ད་གཞིས་ཆགས་ནང་ཚུར་འཛུལ་སླེབས་དུས་ཙམ་པ། ད་ལྟ་དེ་ཀེམ་ནང་བསྡད་ཡོད་ར། རྒྱབ་གཉེར་ར་དང་ང་། ད་ཀེམ་ནས་མར་ཐོན་ཨ་ནི་ཁང་པ་གཞན་པ་ཅིག་ལ་གཡར་ར། ཨ་ནི་ད་སོ་སོ་RC རི་ནིའུ་བྱེད་དགོས་ཡོད་ན་རེད། སྤུ་གུ་ལ་ཡིག་ཆ་བཟོ་དགོས་ཡོད་ན་རེད། ད་ག་ཡོད་ན་ཡིག་ཆ་མང་པོ་དགོས་ད་དེང་སང་། དེ་འདྲ་ཅིག་བཟོ་དུས་ཙམ་པ་ད་ཁ་བྱང་དགོས་ད། ཨེ་ཌི་རེ་སི་དགོས་ད། ཨ་ནི་རྒྱབ་གཉེར་ཡི་གེ་འགྲོ་ལེན་ག་འགྲོ་དེ་འདྲས་མ་རག་ཕྱིན་ཡ་དཀའ་ལས་འཕྲད་ཡོད་འདུག་དཀའ་ངལ་འདི་མ་ཡིན་པའི་རོ། ཡང་ཅིག་གཞིས་ཆགས་ཁོ་རའི་ནང་ལོགས་གཞིས་ཆགས་མི་གི་ལྟ་སྟངས་ག་འདྲས་འདུག་ཅིག་དེ་འདྲས་གལ་དབྱེ་བ་དེ་འདྲས་གལ་ཆེ་གི་ཡིན་ན་ཁྱེད་རང་ལ། གཞིས་ཆགས་མི་གི་དེ་ཨ་འདྲས་དབྱེ་བ་འགྲོ་གལ་ཆེ་གི་མི་འདུག་ཁ་ཤས་ན་གཞིས་ཆགས་མི་ཚང་མ་ང་དྲང་ལ་ཁ་ལག་ཟ་ལེ་རེད། བོད་ནས་ལེན་སྐྱོར་འགྲོ་ལ་ཨ་འདྲས་འགྲོ་དབྱེ་བ་ཆེ་གི་མི་འདུག་བྱས་ཡོད། ཨ་ནི་ཚང་མ་ཡག་པོ་འགྲོ་ཆེ། ཁ་ལག་ཟ་ལེ་རེད། ཨ་ནི་སྐད་ཆ་ཡག་པོ་བཤད་རེད། གཅིག་པ་འགྲོ་ཚོགས་ལས་དང་ང་དེ་བོད་དང་གཞིས་ཆགས་འགྲོ། བོད་ནས་ལེན་སྐྱོར་དང་གཞིས་ཆགས་ནས་ལེན་སྐྱོར་འགྲོ་ཡོད། ཨ་འདྲ་འགྲོ་ཚོགས་ལས་མ་སོང་ད་ཚང་མ་གཅིག་པ་འགྲོ་ཚོགས་ལས་ཡོད། ཨ་འདྲ་དབྱེ་བ་ཆེན་པོ་འགྲོ་ཚོགས་ལས་མ་སོང་། ལགས་སོ་ལགས་སོ། ད་འདི་ནས་འདི་རེད་ཤག་ག་རེ། ད་གིན་ང་ཚོ་རོབ་ཏུ་བཤད་བཤད་ཚར་དེ་ལས་སིང་གལ་མ་དེ་ལས་བརྗོད་པ། དེ་ལ་ཡང་འགན་ག་ག་དེ་བརྗོད་རེད། སིང་གལ་མ་དེ་ལབ་ན། ད་སིང་གལ་མ་དར་ལབ་ན་ད་ཨ་མ་ཁོ་རང་ལ་རག་ལས་རེད་བསམ་གྱི་འདུག་ཡ་ང་། དཔེ་ཆ་བཞག་ན་ཨ་མ་ཁ་ཤས་ཡིན་ན་སྤུ་གུ་སྐྱེས། སྤུ་གུ་ལ་ལྟ་རྟོག་ཡག་པོ་བྱེད་མི་འདུག་དཔེ་བྱས་ན་ཁ་ལག་སྤྲད་ཡ་དུས་ཚོད་ཏག་ཏག་མ་སྤྲད། དུག་ལོག་དེ་ཚོ་ད་གཟུགས་པོ་བཀྲུ་ཡ་དང་ག་རེ་ཡིན་ན་ཚང་མ་ཏག་ཏག་ཏག་བྱེད་དགོས་ར། སྤུ་གུ་ལ་ད་སྤུ་གུ་ལ་འཐུས་ཤོར་འགྲོ་ཡ་མ་ར། ཁོང་ཚོ་ད་ལྟ་འཚར་ལོངས་བྱེད་ཀྱི་ཡོད་ར། ད་ཚལ་ཡིན་ན་རེད། ཟ་ཡ་ཡིན་ན་རེད། ག་རེ་ག་ཚོད་ཡག་པོ་སྤྲད་ཐུབ་ཐུབ་སྤྲད། ཨ་ནི་དུག་ལོག་དེ་དེ་སྤུ་གུ་ར་ད་ཨ་ནི་ཞུ་ཞུ་ཡག་པོ་དགོས་མ་ར། ཟ་ཡ་བཏུང་ཡ་དེ་ཚོ་ཁོང་ཚོ་གཟུགས་པོ་འཚར་ལོངས་བྱས་བྱས་ཡོད་ར། ཨ་ནི་འགྲོ་ད་ཡི་གེ་བསླབ་ཡ་དེ་ཚོ་ཨ་ནི་ཡག་པོ་བསླབ་དགོས་ར་སྤུ་གུ་ལ། ད་ཨ་ནི་བྱེད་དུས་ད་ཨ་མ་བྱེད་མཁན་ཅིག་ཡིན་ཐོག་ནས་བཤད་ན་ཡང་སྤུ་གུ་ལྟ་ཡ་འགྲོ་ད་སིང་གལ་མ་དར་ཡིན་ན་ཨ་ནི་ལས་སླ་པོ་ཡོད་མ་རེད་ཡ། ད་མ་བྱེད་མཁན་འགྲོ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་བསྡད་དུས་མཐོང་བསྡད་ཡོད། ད་ཨ་མ་ཁ་ཤས་སྤུ་གུ་སྐྱེས་ཨ་ནི་སོ་སོ་ནང་ལ་ཨ་འདྲ་བཞག་ལྟ་མཁན་ཅིག་ཡོད་རེད་བསམ། སྤུ་གུ་དཔེ་དེ་ཡ་མེད་བཏང་བཞག་ཡོད་ད། ཨ་འདྲ་འགྲོ་ཞིག་ཐོག་ལ་བཤད་ན་ལས་སླ་པོ་རེད་བསམ་གྱི་འདུག་ཡ། ད་ཡང་ཕ་མ་ཁ་ཤས་ཡིན་ན་སྤུ་གུ་ལ་རྩིས་པོ་དང་སོ་སོ་སྤུ་གུ་རེད་ལབ་ནས་གང་ཅིའི་ཐོག་ལ་ད་ཡག་པོ་དཔེ་བྱེད་ད། དེ་འདྲའི་སྒང་ལ་བཤད་ན་ཨ་ནི་ཡང་ལས་སླ་པོ་ཡོད་མ་རེད་བསམ་གྱི་འདུག་སྤུ་གུ་ལྟ་ཡ་ལ་ཡོ། ཁ་ཤས་ང་ཚོ་ཁ་ཤས་ལབ་ད། སྤུ་གུ་ལྟ་ཡ་དེ་ལས་སླ་པོ་རེད། ང་ཚོ་སྔོན་མ་སྤུ་གུ་བཞི་ལྔ་སྐྱེས་ཡིན་ལ་ར། ད་ང་ཚོ་འགྲོ་ཡིན་ན་སྤུ་གུ་གཅིག་ལྟ་ཡོད་ར་ད། དེ་མ་དམའ་བོ་འགྲོ་རྩིས་བྱ་ཡ་ཤོག་ཨ་འདྲ་འགྲོ་རྩིས་ཡ་ཡོད་མ་རེད་འགྲོ་བསམ་གྱི་འདུག་ཁ་ཤས་ཡིན་ན་ང་ཚོ་འགྲོ་ཡིན་ན་ང་འགྲོ་ཡིན་ན་སྤུ་གུ་ལྟ་དགོས་རེད། ལས་ཀ་བྱེད་གཉིས་ཀ་བྱེད་དགོས་ར། ད་སྤུ་གུ་འདྲ་ཡ་མེད་བཏང་ནས་བྱ་ཡ་ཡོད་མ་ར། སྤུ་གུ་ལ་ང་ཡི་གེ་བསླབ་དགོས་ཡོད། འཛིན་གྲྭ་མ་སླེབས་དུས་བསམ་པ་ཡོད། ཨ་ནི་ཁོ་ལ་ཁོ་ཚང་མ་མེད་ན་ངས་ཡི་གེ་བསླབ་དགོས་ཡོད་ཁོ། ཨ་ནི་ཁོ་ལ་གཟུགས་པོ་བཀྲུ་ཡ་རེད། མ་སཱཇ་བཏང་ཡ་རེད། ཚང་མ་བྱེད་དགོས་ར་སྤུ་གུ་ལ། ཨ་ནི་ལྟ་རྟོག་ཨ་ནི་ག་རེ་བྱེད་ན་ཡག་རེད། ག་རེ་བྱེད་ན་སྡུག་རེད་ལ་ཚང་མ་བསླབ་དགོས་ད་སྤུ་གུ་ལ། དེ་ཚང་མ་ང་བསླབ་དགོས་ཡོད་སྤུ་གུ་ལ། ཨ་ནི་ལྟ་རྟོག་ང་རང་ཐོག་ནས་ཡོད་ར། ཨ་ནི་ཉི་མ་ཟ་ཁང་མ་ཟིན་དུས་ཙམ་པ་དེ་100%ནས་100%ཚང་མ་ངས་སྤུ་གུ་རང་ལ་དུས་ཚོད་བཏང་གི། ད་ཟ་ཁང་ཟིན་ཚར་ར། ཨ་ནི་100%ནས་100%དེ་བཏང་ཐུབ་མི་འདུག་ཡ། འོ་དེ་ཡི་མཚམས་མཚམས་ང་རང་དེ་སྐྱིད་པོ་མི་འདུག་ང་རང་སྤུ་གུ་ལ་དུས་ཚོད་བཏང་མ་ཐུབ་ར། ཨ་ནི་དེ། ད་ དཔེ་བྱས་ན་ཁྱེད་རང་སྒེར་གྱི་མི་ཚེ་ལོ་རྒྱུས་ལྟ་ན་ཅིག་ཁྱེད་རང་ཆུང་དུས་ལོ་8་ནས་ཕ་མ་དང་ཁ་བྲལ། ཨ་ནི་སློབ་གྲྭ་ཅིག་ནང་ལ་འདུག་སེ་བླུགས་ནས་བཞག་ད་ཅིག་ཕ་མ་མེད་པའི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཡོད་ར། ད་ད་ལྟ་ཁྱེད་རང་སྤུ་གུ་ཅིག་གི་ཕ་མ་ཆགས་བསྡད་ར། ཨ་མ་ཆགས་བསྡད་དུས་ཁྱེད་རང་གི་སྤུ་གུ་དེ་ལ་ཡང་ངས་ང་ནང་བཞིན་མྱངས་བཅུག་གི་མེད་བསམ་པའི་བསམ་བློ་དེ་འདྲ་སླེབས་ཀྱི་འདུག་མཚམས་མཚམས། སླེབས་ཀྱི་འདུག་དཔེ་བྱས་ན་ང་ཚོ་ཕ་མ་ཡོད་དུས་དེ་ང་ཚོ་ལ་བྱམས་པོ་བྱེད་མཁན་ཡོད་ར། ད་ཕ་མ་གྲོངས་ཚར་ནས་ཨ་ནི་མི་སུ་ཡིན་ན་ཡག་པོ་བྱེད་མི་འདུག་ད་ཕ་མ་མེད་མཁན་སྤུ་གུ་ལ་ན། ཨ་ནི་བརྙས་བཅོས་བཏང་མཁན་ཡིན་ན་རེད། ཨ་ནི་ཁྱིམ་ཚང་ནང་བསྡད་དུས་ཙམ་པ་དཔེ་ནི་ཁྱིམ་ཚང་ཕ་མ་ཡིན་ན་རེད། ཡང་ང་ལ་ཨ་འདྲ་བྱེད་སྲིད་ལབ་མེད། ད་ཡང་ཁྱིམ་ཚང་ཕ་མ་ཁ་ཤས་ཀྱིས་བྱེད། ད་ཡང་སྤུ་གུ་ལ་ཕ་མ་མེད་མཁན་མོ་དེ་བེག་གྲའུན་ཌི་མཁས་པོ་ཞིག་ཡོད་མ་རེད་ལབ་ཡ་འདྲ་བོ་དང་། ཨ་འདྲ་མཐོང་ཆུང་བཏང་བརྙས་བཅོས་བཏང་བྱེད་ད། ཨ་འདྲ་འདྲ་བོ་སོ་སོ་ད་ཁ་ལོ། བྱུང་གི་ད་མཚམས་མཚམས་ད། ཨ་འདྲ་བྱུང་དུས་ཙམ་པ་ད། མཚམས་མཚམས་ང་ཞེད་འདུག་ཁ་ཤས་ན་ངའི་པཱ་ལགས་མ་གཉིས་ཀ་ལོ་ཆུང་ཆུང་ལ་གྲོངས་འགྲོ་ཡོད། དཔེ་བྱས་ན་ཨ་མ་ལོ་37་འདྲ་བོ་རེད་ཡོད། པཱ་ལགས་ལོ་40་ག་ཚོད་ཡོད། 37་ནས། 45་འདྲ་བོ་འདྲ་བོ་ཅིག་ལ་གྲོངས་ཡོད་ཀྱི། པཱ་ལགས་མ་དཀྱིལ་མ་ལོ་7་འདྲ་བོ་ཁྱད་པར་འདྲ་ལ་སེམས་མ་གོ་ཡ་ལ། ངས་ལ་དེ། པཱ་ལགས་མ་གཉིས་ཀ་ལོ་ཆུང་ཆུང་ནས་གྲོངས་རེད། ད་ང་གྲོངས་ན་ལབ་ཡ་ཤི་བ་ལོ་ཆུང་ཆུང་ནས་ལབ་ནས་མཚམས་མཚམས་དངངས་སྐྲག་སྐྱེ་གི་འདུག་ཡ། དེ་འདྲའི་སྒང་ལ་ཡང་བསམ་བློ་འཁོར་ད། ཨ་ནི་ང་མ་གྲོངས་བར་དུ་ཨ་ནི་ང་རང་ལ་ད་ར་ཉུང་མེད་མཁན་ཚང་མ་ང་རང་སྤུ་གུ་ལ་བྱེད་ཡ་ཤི་ཡ། འོ་དེ་གི་ཨ་འདྲ་འདྲ་བོ་བསམ་བློ་འཁོར་འདུག་ད་ད་ལྟ་དྲི་བ་གཅིག་འདི་རེད་ག་རེ། གཅིག་ཁྱེད་རང་གི་ད་སིང་གལ་མ་དར་བ་འདི་ལབ་དུས། ང་ཚོ་སྤྱི་ཚོགས་ནང་ལོགས་དཔེ་ཆ་བཞག་ན་ཨེ་འདྲ་འདུག་གཅིག་སིང་གལ་མ་དར་རེད་ལབ་དུས་ཙམ་པ་ལམ་སང་བུ་མོ་དེ་ནོར་འཁྲུལ་རེད་ཡིན་ཤག་ཤག་འདྲ་བོ་ཅིག་བརྩི་གི་འདུག་འདིའི་སྒང་ལ་ཡ་ཁྱེད་རང་ལ་ཡ་ཅིག་དེ་འདྲའི་གི་ཉམས་མྱོང་དེ་འདྲ་གང་ཡོད་ན། ཡང་ན་མེད་ན་ཅིག་དེ་འདྲའི་མི་ཁྱེད་རང་ལ་ཡ་ཅིག་བཤད་པ་བྱེད་རྒྱུ་དང་དེ་འདྲའི་གང་གི་ཉམས་མྱོང་ཡོད་ན། ང་སྔོན་མ་རེད། ད་འདྲ་ད། མང་ཆེ་དེ་དངོས་གནས་བྱས་ན་ལོ་ཆེན་པོ་རེད་ཤག་ལོ་40 45 50་ཚང་མ་ལ་ཉམས་མྱོང་ཡོད་ར་སོ་སོ་ཡང་། ལམ་སང་སྤྱི་ཚོགས་ནང་སླེབས་དུས་ཙམ་པ་བུ་མོ་སྒང་ལ་ལམ་སང་དེ་བྱེད་ད་ཇཇ་བྱེད་ད་ཨེ་ཊེག་བྱེད་ད་སུ་ཡིན་ན། དཔེ་ཆ་བཞག་ན་ང་ཉི་མ་གཅིག་ཕྱི་ལོགས་བསྡད་བསྡད་ཡོད། ཨ་མ་གུ་རུབ་ཁ་ཤས་ཤིག་འདུག་ལོ་ཆེན་པོ་རེད་ཤག་ཚང་མ་ཡོད། ང་ཚོ་ཨ་མ་ལབ་ན་ཡང་འགྲིག་ཤག་ད་བུ་མོ་ཞིག་ཡོད་རེད་སྙིང་རྗེ། ད་མོ་རང་འགྲོ་ཡིན་ན་དགའ་བོ་བྱེད་རེད་ཡོད། སྤུ་གུ་ཆགས་ཤག་ཡོད། སྤུ་གུ་སྐྱེས་རེད། ད་སྤུ་གུ་དེ་ལོ་3་ད་ལྟ་དེ་ལོ་6་འདི་འདྲ་ཆགས་ཡོད་ཀྱི་རེད་ཡོད། ཨ་མ་གཅིག་གིས་ཟུར་ནས་ག་རེ་ལབ་སོང་ལབ་ན། མོ་རང་བསྡད་མ་ཚུགས་ར། ད་སྤུ་གུ་ཆགས་ར། སྤུ་གུ་ཉལ་ལུགས་རེད་ལབ་ཡ་ཤག་འོ་འདི་ལབ་དུས་ཙམ་པ་ང་ལ་དེ་ལབ་ཡོད་མ་རེད། ཡིན་ན་ང་ལ་ཕོག་སོང་། ག་ཅི་ལབ་ན་ཨ་འདི་ལབ་ཡ་ཡོད་མ་རེད། སུ་ཡིན་ན། མི་ཕ་ཕྱོགས་དེ་གི་ཁ་ལོ། མོ་ལ་ག་རེ་བྱུང་ཡོད་མེད་འགྲོ་ད་ད། ཕ་ཕྱོགས་དེ་ནོར་འཁྲུལ་སུ་ཡིན་མེད་ཧ་མ་གོ་ནས་ཡོད་ར། སྤྱིར་བཏང་ནས་ནོར་འཁྲུལ་སུ་ཡིན་ན་མེད་ན་ཡ་ཨ་འདྲ་ལབ་ཡ་ཡོད་མ་རེད། ཉལ་ལུགས་རེད་ལབ་ཡ་དེ་འདྲ་མི་མང་པོ་ཞིག་མ་ལ་གུ་རུབ་བྱས་ནས་སྐད་བཤད་དུས་ཙམ་པ། ཨ་འདྲ་མ་ལབ་ན་ཡག་པོ་འདུག་བསམ་གི་འདུག་ག་ཅི་ཡིན་ན་སྤྱི་ཚོགས་ནང་ལོགས་མི་སུ་ཡིན་ན་མྱོང་གི་ཡོད་རེད། མི་ལ་ད་ཇཇ་ཁོ་རེ་མ་བྱེད་ན་ཡག་པོ་འདུག་བསམ་གི་འདུག་ཡ། མི་དེ་ལ་ཨ་འདྲ་ཨ་འདྲ་ལྟ་ནས་ཡོད་ལབ་ད་ཁ་ཤས་ཀྱིས། ད་སྐྱེ་དམན་འདྲ་བོ་སིང་གལ་འདྲ་བོ་ཡིན་ན་ཏིས་ཨིན་འདྲ་བོ་བཤད། ཏིས་ཨིན་བཤད་ན་མོ་དེ་ཀྲོ་ཀྲོ་ཚ་ར་འདྲ་བོ་དང་བུ་རག་ཡ་ཆེད་དུ་འདྲ་བོ་ཨ་འདྲ་འདྲ་བོ་ལབ་ད་ཁ་ཤས་ཀྱིས། མ་ལབ་མཁན་ཡོད་མ་རེད། ད་མ་ལབ་ལབ་མཁན་ཡོད་སྲིད། ག་རེ་ཧ་གོ་ར། ད་ཧ་གོ་མ་རེད། སྤྱི་ཚོགས་ནང་ལ་མི་ཁ་ཤས་ན་ཚ་བོ་དེ་འདྲ་ལྟ་ཡང་། འོ་ཨ་འདྲ་འདྲ་བོ་མ་ལབ་ན་ཡག་པོ་འདུག་བསམ་གི་འདུག་སུ་ཡིན་ན་ཡང་། ཨ་ནི་ཕ་ཕྱོགས་དེ་སྙིང་རྗེ་བུ་མོ་དེ་དཔེ་ཆ་བཞག་ན། མོ་དེ་གོ་ཡོད་མ་རེད་དེ། གལ་སྲིད་མོ་ལ་གོ་ཡོད་ན་སྐད་ཆ་དེ་སྤུ་གུ་ཉལ་ལུགས་རེད་ལབ་ཡ་དེ་གོ་ཡོད་ན་མོ་ག་ཚོད་ཕོག་ར་ནི། སྤུ་གུ་དཔེ་ནི་སྙིང་རྗེ་ག་ཚོད་ཕོག་ར། སྤུ་གུ་གོ་དེ་ཚུད་མ་རེད་ནི་ཆེན་པོ་ཆགས་དེ་ཧ་གོ་ར་ཉལ་ལུགས་རེད་ལབ། དཔེ་བྱས་ན་མོ་ལོ་ཆུང་ཆུང་རེད་ཡ། དེ་སྒང་ལ་མོ་རང་སྤུ་གུ་སྐྱེས་ར་ད། སྐྱེས་ནས་སྤུ་གུ་དེ་མ་སྐྱེ་བ་ཞིག་ཨ་མ་བཀའ་དྲིན་ཆེན་པོ་དཔེ་ར། ཁ་ཤས་ཀྱིས་བསད་བཞག་ད་བུ་མོ་ཁ་ཤས་གྲོངས་ན་སྤུ་གུ་ཡོད་ན་བསད་མི་ད་མོ་ཨེཊ་ལིསཊ་སྤུ་གུ་མ་སྐྱེས་ད། འོ་འདི་གི་ཁ་ཤས་ཀྱིས་ལབ་ད་ཉལ་ལུགས་རེད་ལབ་ཡ་འདྲ་བོ་དང་། ད་རྡོག་རྡོག་ང་ཁ་ཇཇ་མ་བྱེད་ལབ་ཡ་སྐྱེ་དམན་མི་སུ་སུ་མི་ཚེ་འགྲོ་དུས་རེད། སུ་སུ་མི་ཚེ་འགྲོ་ཆོག་ལབ་ཡ་ཡོད། ཇུས་གཏོགས་འདྲ་བོ་བྱས་ཁ་འདྲ་བོ་བཏང་བྱས་ཟེར་འོ་འདི་ང་ཡག་པོ་ཤེས་ཐུབ་མི་འདུག་མི་མཐུན་པ། རེད་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཁ་ལོ་མི་ལ་ཇཇ་བྱས་ཏེ་དཔེ་ཤུགས་ཆེན་པོ་ཡོད། ཁྱེད་རང་གིས་ད་ཅིག་ཁ་ལོ་རེད་ད་ལྟ་ལབ་པ་ནང་བཞིན། ཅིག་ཕོ་དང་མོ་བར་ལ་ཡ་ཅིག་ད་ད་ལྟ་དཔེ་ཆ་བཞག་ན་སྤུ་གུ་ཁྱེད་རང་སིང་གལ་མ་དར་རེད། མང་ཆེ་གི་ཡར་ལ་བཙུགས་ས་དེ་ད་ཁྱེད་རང་འདྲ་ཅིག་ཆགས་འགྲོ་གི་འདུག་ད་འདི་ང་ཚོ་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཁོ་རང་ངས་ཞུ་ནོར་གྱི་ཡོད་རེད་བསམ་གྱི་འདུག་རོ། ག་ཅི་ལབ་པ་ཡིན་པ་ཡིན་ན་གོང་ས་མཆོག་གིས་གསུངས་ཡོད་རེད། སོ་སོའི་མ་ལས་ལྷག་ག་ཡོད་མ་རེད་ལབ་ཀྱི་རོ། ད་སྤུ་གུ་དེ་ལ་ཁྱེད་རང་འདི་ཁྱེད་རང་བཀའ་དྲིན་ཆེ་ཤོས་རོ། ད་ག་ནང་བཞིན་ཁྱེད་རང་གིས་ལབ་པ་ནང་བཞིན་རེད་ཅིག་ད། དགའ་རོགས་འགྲིག་པའི་སྐབས་སུ་སྤུ་གུ་དེ་ཆགས་པ་རེད། དགའ་རོགས་འགྲིག་དུས་ཙམ་པ་ཡ་ཁྱེད་རང་གི་རེད་ཡིན་པ་ཡིན་ན་རེད། བུ་མོ་གཞན་པ་དེ་ཡིན་པ་ཡིན་ན་རེད། དཀའ་ངལ་དེ་འདྲ་སུ་ལ་འཕྲད་ཀྱི་ཡོད་པ་ཡིན་ན་རེད། 100%ནས་100ཡིད་ཆེས་བྱས་ནས་ཨ་ནི་ཕར་ཕྱོགས་བུ་དེ་ལ་ཡ་ཡིད་ཆེས་བྱས་ནས་ད་དེ་ག་བྱུང་ཡོད་རེད། མི་དེ་གཅིག་བསམ་བློ་བཏང་ནས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་བུ་དེའི་ནོར་འཁྲུལ་རེད་མི་འདུག་ང་ཚོ་ཁ་ལོ་ད། ཁྱེད་རང་དང་ཁྱེད་རང་འདྲ་བའི་ དེ་ནོར་འཁྲུལ་ཅིག་མཐོང་གི་མི་འདུག་དངོས་ཡོད་གནས་ཚུལ་དེ་སུ་ཧ་གོ་རེད་ན། སོ་སོ་འགྲམ་བསྡད་དེ་ནས་ཁྱིམ་མཚེས་གྲོགས་དང་སོ་སོ་ཁང་པ་མཉམ་དུ་བསྡད་དེ་ནས་མི་དེ་ཚོ་ཡིས་ཧ་གོ་ར། རེད་རེད། ག་རེ་བྱུང་ཡོད་མེད་ཚང་མ། རེད་རེད། ད་འདི་ལ་དུས་ཅིག་སྤྱི་ཚོགས་ནང་ལོགས་འདི་འདྲ་བྱུང་དུས་ཙམ་པ་ཡ། ཁ་བཏང་ཡ་ཐབས་བྱུང་ན་ཡག་ཤོས་བྱུང་ན་ད་རོགས་པ་བྱེད་དགོས་རེད་བ། ཨ་འདི་ཞིག་འདུག་ང་སྤུན་ཀྱག་བུ་ཡོད་ར། ཕ་མ་གཅིག་ཡོད་རེད་ཡ། སྤུན་ཀྱག་བུ་ཨ་འདི་གཞན་པ་བས་ནས་ཡོད་ར་ང་ལ། མཉམ་དུ་འགྲོ་དུས་ཙམ་པ་རྗེས་ལ་ང་སྐད་ཆ་ག་རེ་གོ་སོང་ན། མོ་བུ་དེ་མཉམ་དུ་གོ་ཡིན་ས་རེད་ལབ་ཤོག་ཕ་མ་གཅིག་སྤུན་ཀྱག་རེད། ཨ་འདྲ་ལོ་ད་ལྟ་ཅིག་ཚོ་མི་ཡོང་དུས་ཁྱིམ་ཚང་མཐོང་སོང་འོང་དུས་ཅ་ཆི་གི་ད་ལམ་སང་འོང་དུས་ཡག་པོ་མཐོང་མ་སོང་། བྱས་ཙང་ད་དོན་དག་རྡོག་རྡོག་དེ་ཨ་ནི་ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཆོག་ར། གནོད་ལབ་དེ་ཡིན་གཅིག་མིན་གཅིག་ཅིག་ག་ལབ་དགོས་རེད། མགོ་ལ་རྡོ་གཞུས་དེ་འདྲ་བྱེད་དགོས་མ་རེད། ཚིག་རྩུབ་ཡིན་པ་ཡིན་ནའི་ལས་དེ་འདྲ་ཨ་ནི་མ་བཤད་རོགས་བྱེད་རོགས། དེ་འདྲ་བྱེད་པ་ཡིན་པ་ན་ང་ཚོ་ཚང་མ་ཡར་རྒྱས་འགྲོ་ཡ་མི་འདུག་ཨ་ནི་ཅིག་ག་ལབ་དགོས་རེད། ད་རྐང་པ་འཐེན་ལེན་བཙལ་ན་ཨ་ནི་ང་ཚོ་ཡར་རྒྱས་འགྲོ་གི་མ་རེད། བྱས་ཙང་འོ་དེ་འདྲ་ཅིག་རེད་ཤག་རོ། སུ་སུ་སུ་བྱ་ཤག་ཤག་ལ་ཡ་ཤོག་མི་ཚེ་གང་འདྲ་སྐྱེལ་ན་བ་ཅོ་བུ་མོ་ཡིན་ན་རེད་བུ་ཡིན་ན་རེད་ཡོ། ད་སུ་སུ་སུ་དཀའ་ལས་རྒྱག་བསྡད་ཡོད་ར། འོང་དུས་སུ་སུ་བྱ་ཤག་ཤག་ལ་ཡ་ཤོག་ད་བྱ་ཤག་མ་ཤག་ལ་ཡ་ཤོག་འོང་དུས་ལ་ཡང་རྡོག་རྡོག་རེད། ད་དེ་ནས་གཅིག་འདིར་ཁྱེད་རང་གིས་ཟ་ཁང་འདི་བཙུགས་རོ། ཟ་ཁང་བཙུགས་དགོས་དམིགས་ཡུལ་ག་རེ་རེད། ད་ག་ནང་བཞིན་ཅིག་ད་དེ་ལ་ཡ་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་ཡག་པོ་ཅིག་མེད་ན་ཟ་ཁང་དེ་འདྲ་བཙུགས་ཐུབ་མ་རེད་བ། དེ་ལ་དུས་སུས་རོགས་པ་བྱས་ཡོད་ན་ག་འདྲ་ཡིན་ན། ཨ་ནི་ང་རང་ལ་དངུལ་ལ་དཔེ་ཆ་ཏོག་ཙམ་ཡོད་ཡོ། ང་རང་ལ་ཏོག་ཙམ་ཡོད། ཨ་ནི་དེ་ནས་སྤྱིར་བཏང་ང་སྔོན་མ་སློབ་གྲྭ་ལ་བསྡད་དུས་ཙམ་པ་ཡོ། ཨ་ནི་ང་ཚོ་ཕ་ཡུལ་གཅིག་པ་ཨ་ཁུ་མང་པོ་ཡོད་ར། ཡོད་དུས་ཙམ་པ་ཨ་ནི་ཁོང་ཚོ་ཡི་གོ་ད་མ་སུ་རི་སློབ་གྲྭ་ལ་ང་ཚོ་ཕ་ཡུལ་གཅིག་པ་སྤུ་གུ་གསུམ་ཕ་མ་གྲོངས་ཚར་གྱི་ཡོད་རེད་ལབ་ཤོག་ད་བདག་པོ་མེད་མཁན་འགྲོ་ཡོ། ཨ་ནི་འགྲོ་ཡོད་རེད་ལབ་དུས་ཨ་ནི་ངས་ཨ་ཁུ་གི་སྐད་ཆ་དེ་གོ་ར། ཨ་ནི་ཨ་ཁུ་གི་ལམ་སང་ཨ་ནི་ཡར་མར་འབྲེལ་བ་བྱས་ནས་ང་ཚོ་ག་པར་ཡོད་མེད་ལྟ། ཨ་ནི་ཨ་ཁུ་ཡིས་དེ་ནས་བཟུང་ང་ཚོ་ལ་གསོལ་ཡ་ཤོག་ད་ལྟ་སེ་ར་ལ་ཡོད་རེད་ཨ་ཁུ། ད་ང་རང་པཱ་ལགས་འགྲོ་ལབ་ན་འགྲིག་རེད་དེ་སྐུ་ཞབས་རེད་ཡོ། ཨ་ནི་ད་དུང་ཨ་ནི་བདེ་སྐྱིད་གླིང་ལ་དེ་ནས་ཨ་ནེ་ཞིག་ཡོད་རེད། དེ་ང་ཆུང་ཆུང་སྐབས་སུ་བྱམས་པོ་བྱེད་ཡོད་རེད། ཁོང་ཚོ་ཡིས་ང་ལྟ་རྟོག་བྱེད་རེད་ཡོ། མང་ཤོས་དེ་ད་ལྟ་ང་རང་ཨ་ཁུ་སེ་ར་ལ་དེ་ནས་ཤི་ཡོ། ཁོང་དེས་ང་ཆུང་ཆུང་ནས་ལྟ་རྟོག་བྱེད། ཨ་ནི་ཨ་ཁུ་ཁོ་རང་ནམ་རྒྱུན་ནས་མི་ཡག་པོ་དཔེ་ཡོད་རེད་ཡོ། ཡོད་དུས་ཙམ་པ་ཨ་ནི་ང་ཨ་འདྲེ་ཨ་འདྲེ་ཟ་ཁང་བཙོང་ཡ་ལབ་དུས་ད་ཨ་ཁུ་འགྲིག་གི་རེད་ལབ་ཡ་ཤི་ཡོ། འགྲིག་གི་རེད་ལབ་དུས་ཨ་ནི་ཨ་ཁུ་ངོ་ཤེས་པ་གཞན་པ་མང་པོ་ཡོད་ར། ད་ཡང་ཕ་ཡུལ་གཅིག་པ། ཨ་ནི་ཁོང་ཚོ་གིས་ང་ལ་ཟ་ཁང་བཙུགས་ལབ་ཡ་ཤི་ཡོ། ཨ་ནི་དཀའ་ངལ་འཕྲད་ན་ཨ་ནི་ང་ཚོ་གིས་པེ་ཤ་གཡར་དགོས་ལབ་ཡ་ཤི་ཡོ། ཨ་ནི་ཁྱོད་རང་ཁ་ལོ་ཨིན་ཊ་རེ་སི་མ་དགོས་པ་གང་ལ་ཨ་ནི་ལོ་གསུམ་རྗེས་ལ་ཕར་འཁྱེར་ཤོག་ལབ་ཡ་ཤི་ཡོ། ཨ་འདྲ་འགྲོ་ལ། ལགས་ལགས། ད་འདི་ལབ་དུས་ད་ལྟ་འདི་ལ་ཞིག་ག་རེ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རྙོག་དྲ་མང་པོ་ཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲའི་གི་རྙོག་དྲ་མང་པོ་སྤེལ་ཡོད་རེད་བ། ད་ཡིན་པ་ནས་ད་རིང་ཁོ་རང་གི་སྒྲུང་བཤད་རྒྱུ་འདི་ཡང་ཅིག་ཆོལ་ཁའི་དཔེ་ཡག་ག་ཅིག་རེད་བསམ་གི་འདུག་རོ། ཅིག་སོ་སོའི་ཕ་ཡུལ་གཅིག་པ་ལ་རོགས་པ་བྱས་རེད། དཀའ་ངལ་ཡོད་དུས་རོགས་པ་བྱས་རེད། དཔལ་འབྱོར་ཐོག་ནས་རོགས་པ་བྱས་རེད། དེ་ལབ་དུས་གལ་སྲིད་ང་ཚོ་དེ་འདྲའི་མང་ཙམ་ཡོད་པ་ཡིན་པ་ཡིན་ན་ཨ་ནི་ཅིག་མི་མི་རེ་ངོ་རེ་ལ་ཕན་ཐོགས་པ་མ་ཟད་ཨ་ནི་ཁྱོན་ཡོངས་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད་བསམ་གི་འདུག་དེ་ད་ལྟ་ང་རང་ཁྱེད་རང་གི་སྒྲུང་ཉན་པའི་སྐབས་སུ་དེ་འདྲ་ཞིག་ཚོར་སོང་བ། ད་དེ་ནས་ད་ལྟ་འདི་རེད་ཤག་ཟ་ཁང་འདི་འགོ་བཙུགས་དུས་ད་ཁྱེད་རང་གིས་མ་རྩ་ཅིག་བཏང་ཡོད་རེད་བ། ཁྱེད་རང་གིས་ཉི་མ་ནས་དཀའ་ལས་བརྒྱབ་ནས་པེ་ཤ་དེ་བསགས་ཡོད་རེད། འོ་བྱས་ཨ་ནི་ཨ་ཁུ་གིས་ད་ལྟའི་ཆ་ལ་ཅིག་པེ་ཤ་ཐོབ། ད་ཕ་ཡུལ་གཅིག་པ། ཕ་ཡུལ་གཅིག་པ་དེ་ཚོས་རོགས་པ་བྱས་རེད། དེ་ལབ་དུས་མ་རྩ་ག་ཚོད་ཙམ་ཅིག་ཁོང་ཚོས་རོགས་པ་བྱས་ཡོད་ན་དེ་གས་དེ་ད་ལྟ་ལོག་ཚར་རེད་ག་འདྲ་རེད། ད་ལྟ་ལོག་མེད། ལོ་གསུམ་རྗེས་ལ་འཁྱེར་ཤོག་ལབ་ར་ཁོང་ཚོས་ཀྱིས། ད་ལྟ་ལོ་ག་ཚོད་འགྲོ། ད་ལྟ་ལོ་འགྲོ་ཡོད་མ་རེད། ལོ་གཅིག་འགྲོ་ཡོད་མ་རེད། མ་རྩ་ག་ཚོད་ཙམ་ཅིག་དེ་ཕྱིར། ཁོང་ཚོ་གིས། ཁོང་ཚོ་གིས་ང་ལ་འབུམ་དྲུག་དང་ཕྱེད་ཀ་ཕྱིར། དྲུག་དང་ཕྱེད་ཀ་ཨོ་ཁེ། ད་རེས་ཅིག་ཚོང་ཅིག་འགོ་བཙུགས་ཡ་ལ་རོ། བློ་ཁོག་དགོས་རེད། ད་ག་ནང་བཞིན་ཅིག་ག་ལབ་དགོས་རེད། གདེང་ཚོད་དགོས་རེད། ད་ག་ནང་བཞིན་ཅིག་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཀྱི་ཡོད་རེད། ད་ད་ལྟ་ཁྱེད་རང་ཅིག་བོད་ནས་སླེབས་རྒྱུ་བྱས། ད་ག་ནང་བཞིན་ཅིག་ཆུང་དུས་ནས་ཕ་མ་སྤུན་ཀྱག་ཅིག་མེད་པ་བྱས་རོ། ཨ་ནི་ད་ཅིག་ཕ་ཡུལ་གཅིག་པ་ཡི་རོགས་པ་བྱས་བྱས་འདུག་ཚོང་འདི་འགོ་བཙུགས་བསྡད་ཡོད་རེད། ཨ་ནི་ད་ལྟ་ཟ་ཁང་འདི་མིང་ལ་ཡ། ཡིད་ཆོས། ཡིད་ཆོས་སྐད། ཡེ་ཤེས་དང་ཆོས་གྲགས། ཡིད་ལབ་ན་ང་རང་མིང་། ཆོས་ལབ་ན་ཆོས་གྲགས། ང་རང་དང་སྤོ་བོ་གཉིས་ཕྱེད་ཀ་ཕྱེད་ཀ་བཞག་ཡིན་པ། ཁྱེད་རང་དང་སྤོ་བོ་གཉིས་མིང་རེད་ཤག་ཨ་ནི་ཟ་ཁང་འདི་ད་ལྟ་ང་ཚོ་ཀེམ་དང་པོ་ན་འདུག་དེ་ག་རེ་དེ་ལ་ག་ལབ་རེད་དེ། ཨོ་ཤན་སུ་པར་མར་ཀེཊ་རེད། ཨོ་ཤན་སུ་པར་མར་ཀེཊ་གི་ཨ་ནི་ཨོ་པོ་ཟིཊ་དང་ཁ་སྤྲོད་ད་ག་རང་མཐོ་ས་མཐོ་ཤོས་དེ་ལ་ཡོད་པ་བྱེད་རོགས། ཨ་ནི་ཅིག་ནེ་རུ་ཁོ་རང་གི་ཀོ་ཧྥི་རེད། ཁ་ལག་རེད། དེ་ཚོ་ཧང་སང་ཡག་པོ་འདུག་རོགས། དེ་ལབ་དུས་ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་མཚོན་པ་བྱས་ནས་དེ་ལ་མི་དེ་ཟ་ཁང་དེ་ལ་མི་གང་མང་མང་ཕེབས་རོགས་བྱེད་འདུག་འབོད་སྐུལ་ཅིག་ཞུ་གི་ཡོད་རོགས། ཨ་ནི་ཁྱེད་རང་གི་ཨ་ཁུ་དང་ཨ་ནེའི་མཚན་ལ་ག་རེ་རེད། ཨ་ཁུ་བཀྲ་ཤིས་ཚེ་དབང་རེད། ཨ་ཁུ་བཀྲ་ཤིས་ཚེ་དབང་རེད། ཨ་ནི་ཕྱི་མིག་འོ། ཕྱི་མིག་ཨ་ནི་ད་ག་ནང་བཞིན་རོ། ཅིག་ད་ལྟ་ཁོ་རང་གི་ལབ་པ་ནང་བཞིན་རེད། ཅིག་ཨ་ཁུ་བཀྲ་ཤིས་ཚེ་དབང་ལགས་ད་ལྟ་སེ་ར་ལ་ཡོད་པ་བྱས། ཨ་ནི་ཨ་ནེ་འཆི་མེད་ལྡེ་ར་ལྡུན། དེ་སྔོན་མ་བདེ་སྐྱིད་གླིང་། བདེ་སྐྱིད་གླིང་ལ་ཡོད། ཁོ་རང་གཉིས་ལ་ཨ་ནི་ང་ཚོ་Stories of Tibetans བོད་མིའི་གཏམ་རྒྱུད་ངོས་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཁང་པ་དེ་གཡར་དུས་ཙམ་པ་ཀ་རུ་ན་རིན་པོ་ཆེ་ཡིན་པས་ནི་ཡོ། ང་ལ་ཁ་ལོག་རེད་ད། རོགས་པ་ཡག་པོ་བྱས། ཁ་ཅིག་ན་ན་དཔེ་བྱས་ན་ཁང་པ་མི་ལ་གཡར་ན་ཌི་པོ་ཟིཊ་ལེན་གི་ད། རིན་པོ་ཆེ་འགྲོ་ཡོད་ན་ང་ལག་པ་ནས་ཌི་པོ་ཟིཊ་ལེན་ཡོད་མ་རེད་ཡ། གོང་ཆེ་ལེན་ཡོད་མ་རེད། ཨ་ནི་ད་ག་ནང་བཞིན་མཚམས་མཚམས་ཡང་སི་ཛན་ཨོན་ཨོཕ་འགྲོ་ཡོད་ར། ཨོཕ་ཆགས་དུས་ཙམ་པ་ཨ་ནི་རིན་པོ་ཆེ་གི་ཁང་གླ་མར་བཅག་ཡ་འགྲོ་ད་དེ་ཚང་མ་བྱེད་རུང་། ད་ག་ནང་བཞིན་ཀ་རུ་ན་རིན་པོ་ཆེ་ར། ཁོ་རང་སྐོར་ལ་ངས་མང་པོ་གོ་སོང་། ཅིག་སྤྱི་ཚོགས་ནང་ལོགས་ཕན་ཐོགས་པའི་ལས་ཀ་མང་པོ་ཅིག་དཔེ་བྱེད་ཀྱི་འདུག་ད་ག་ནང་བཞིན་ད་ཁོ་རང་ལ་སྒེར་ལ་ཡིན་པ་ཡིན་ནའི་ལས་ཅིག་འདུག་ཁང་པ་གཡར་ཡ་རེད། ད་ག་ནང་བཞིན་ཌི་པོ་ཟིཊ་མར་ལེན་ཡ་རེད། མཚམས་མཚམས་ཚོང་མེད་དུས་ཁང་གླ་བཅག་ཡ་རེད། དེ་འདྲས་ཀྱི་ཨ་ནི་ཅིག་ཁ་ལོ་རོགས་པ་མང་པོ་བྱས་ཤག་པ། དེ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་འདི་རེད་ཤག་ག་རེ། ད་ཁྱེད་རང་མི་ཚེ་ནང་ལོགས་ཅིག་ཕ་མ་མེད་པའི་སྡུག་བསྔལ་ཅིག་སྤྲད་ཡོད་རེད། ད་ག་ནང་བཞིན་སིང་གལ་པེ་རེནཊ་གི་སྡུག་བསྔལ་སྤྲད་ཡོད་རེད། དེ་ལབ་དུས་ད་ལྟ་འདི་སླེབས་ཀྱི་འདུག་ག་རེ། ང་ཚོ་གི་ནམ་རྒྱུན་ཅིག་ཌི་པི་རེ་ཤན་ལབ་ཡ་རེད། ད་ག་ནང་བཞིན་ཨེན་ཛའི་ཊི་ལབ་ཡ་རེད། དེ་འདྲས་ག་སླེབས་མྱོང་ཡོད། ཚང་མ་སླེབས་མྱོང་། དེ་འདྲས་ད་དུས་ཚོད་ག་འདྲས་ལ་སླེབས་སོང་། དུས་ཚོད་ཚོར་བ་ག་རེ་སླེབས་ཀྱི་འདུག་ཚོར་བ་སྡུག་ཅག་འདུག་སྐྱིད་པོ་མི་འདུག་ནང་ལ་འཛུལ་དེ་ནི་འགྲོ་དུས་ཡ། ཕྱི་ལོགས་ཞེ་དྲག་དེ་ནི་འགྲོ་མི་འདུག་ཨ་ནི་མི་མཐོང་དྲ། མི་ཚང་མ་གིས་སོ་སོ་ལ་མཐོང་ཆུང་བཏང་གི་ཡོད་འགྲོ་ཚོར་ལ་ཡོད། མི་གདོང་པོ་ལ་ལྟ་མཐོང་མི་འདུག་ཕྱི་ལོགས་ལ་ཞེ་དྲག་ཐོན་མཐོང་མི་འདུག་ཡ། མི་ལོ་20། སྤུ་གུ་སྐྱེས་ཚར་ནས་བཟུང་ང་ལ་བྱུང་སོང་འདི། ཨ་ནི་ཞི་འདུག་པར་པར་མང་པོ་ཡོད། དངངས་སྐྲག་མང་པོ་ལངས་གི་འདུག་ཨ་ནི་ག་པར་འགྲོ་ན་ཡང་མི་ཚང་མ་གིས་མཐོང་ཆུང་བཏང་གི་འགྲོ། ཚོར་བ་ཅིག་སླེབས་འདུག་ཡ། མ་སྐྱིད་པོ་མི་འདུག་ཨ་ནི་དེ་འདྲ་ད་ལོ་མང་པོ་ཆགས་ར། ཨ་ནི་དང་ཤོས་ང་ཧ་མ་སོང་། ང་གྲོགས་མོ་ནང་ལ་འགྲོ་ར། ད་ཉི་མ་15ཙམ་བསྡད་ཡིན་པ། རྒྱབ་ཚང་མ་ཚ་བོ་ཆགས་འདུག་ད་ཡོ། ང་དེ་ཧ་མ་སོང་། དེ་འདྲ་རྒྱབ་ཧ་ཅང་ཚ་བོ་ཆགས་ཡོད་མེད། ཨ་ནི་དེ་དུས་ང་ཨ་འདྲས་ཊའིལ་སྒང་ལ་མར་ཨ་འདྲས་ཉལ་བསྡད་ཡོད། གྲོགས་མོ་ཡར་ལངས་ལ་ར། ང་རྒྱབ་སྐྱིད་པོ་མི་འདུག་ཚ་བོ་འདུག་ལ་ད། ཨ་ནི་རྒྱབ་བྱས་ལ་ག་ལེ་ག་ལེ་ཟླ་བ་ལ་ཟུག་ཡོད་ད། ཨ་ནི་དེ་བྱས་ད་ཟླ་བ་ལ་ཟུག་ཡོད། ཨ་ནི་ག་ལེ་ག་ལེ་ད་སི་ཊེ་རེ་སི་ད་ག་རེ་ན་མང་པོ་ཡོད་ར། སོ་སོ་ལ་མགོ་ཚང་མ་དཀའ་བོ་བྱས་ད། སྐྲ་ཚང་མ་དཀའ་བོ་ཆགས། ཨ་འདྲ་རོ་ཆགས་སོང་ཡོ། ཨ་ནི་དུས་ཚོད་ཅིག་ལ་གོང་ས་མཆོག་དེ་ཕེབས་སོང་། ཉིས་སྟོང་ག་ཚོད་རེད། རྩ་བཞི་ར། ཕེབས་དུས་ཙམ་པ་ཨ་ནི་ཀེམ་ག་ཅིག་ན་སེ་ར་གནང་ཤག་ཨ་ནི་སེམས་ཁམས་ལ་ན་ད་ང་རང་སེམས་ཁམས་ལ་རང་ཉིད་དེ་སེམས་པ་དང་འབྲེལ་བ་ཡིན་རྒྱུ་རེད་བསམ་སོང་ཡོ། ཨ་འདྲས་དཀའ་ངལ་ཡིན་རྒྱུ་ཡིན་ན་ཨ་ནི་འཕྲོད་བསྟེན་སྨན་ཁང་ལ་ཤོག་ལབ་ཤག་ཨ་ནི་གོང་ས་མཆོག་གི་བླ་མའི་བར་ལ་ན་རྩ་ཆེན་པོ་ར། ད་ར་སི་མ་ར་འོན་དེ་ད་མེའོ་སུ་རེད་འགྲོ་ལབ་ཤག་ཨ་འདྲས་འགྲོ་ང་རང་བསམ་བློ་འཁོར་སོང་། ཨ་ནི་ང་འགྲོ་ཡིན་པ། འགྲོ་བྱེད་དུས་ཙམ་པ་ཨ་ནི་རྗེས་ལ་དེ་དྲང་སླེབས་དུས་ཙམ་པ་ཨ་ནི་ཁ་ཤས་སུ་བ་སང་ཨ་ནི་ང་ལ་ད་ལྟ་ཨ་འདྲས་འགྲོ་དཀའ་ངལ་ཡོད་ལབ་དུས་ཙམ་པ་ཡོ། ཨ་ནི་ལམ་སང་ཡོད་ར། ཐེ་ར་པི་ཡོད་ར། རྒྱུག་ལ་ས། དེ་ལ་ཕར་འགྲོ་ཡིན་པ། འོན་ཏེ་ཨ་ནི་ཐེ་ར་པི་ལ་འགྲོ་དུས་ཡ་ཏིས་དྲག་སོང་ང་། ཡང་རྗེས་ལ་ཡང་ལོ་ཁ་ཤས་རྗེས་ལ་ཡང་སོ་སོ་སྔོན་མ་མྱོང་རྒྱུ་ཁ་ཤས་དུས་ཚོད་དེ་ལི་ར་སོ་སོ་རོགས་གཟུགས་པོ་ནང་ལོགས་ལ་རི་ཨེག་ཤན་བྱེད་ཡོད་ན་ཧ་མ་སོང་། འོན་ཏེ་རང་ཅག་སྐྱིད་མེད་པ་ཆགས་འདུག་ཡང་གོ་ནི་ཡོད། ཡང་ཐེ་ར་པི་ལ་འགྲོ་ར། ཡང་སྐྱིད་འགྲོ་ཆགས་འདུག་སྤྱིར་བཏང་ནས་ཡོད་ར། ད་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་རེད། ད་ཌི་པི་རེ་ཤན་འགྲོ་དང་ག་རེ་ཡིན་ན། དང་པོ་སོ་སོ་འགྲོ་དུས་དེ་ཧ་གོ་མི་འདུག་ཡ། རྗེས་ལ་ཧ་གོ་ད། ང་ཌི་པི་རེ་ཤན་འགྲོ་ཤག་ལ། མི་སུ་མཐོང་ན་སོ་སོ་ད་མ་ས་ལ་ལྟ་གི་ཡོད་འགྲོ། མཐོང་ཆུང་བཏང་གི་ཡོད་འགྲོ་དང་། མིའི་གདོང་པ་ལྟ་སྙིང་མ་བྲོ་ཡ་འགྲོ་དང་། ཨ་ནི་ང་འགྲོ་ཡོད་ན། པ་རུ་ཅིག་ལ་ཉི་མ་16ཙམ་འདྲ་གཉིད་ཡག་པོ་མ་ཤོར་ཡ་ཤག་ཨ་ནི་རྗེས་ལ་ཡར་ལངས་དུས་མགོ་ཡུ་འགྲོ་ཁོ་འདི་འགྲོ་ཕྱིན་ནས་དེ་དུས་ང་སྐྲག་མ་གྲོགས་མོ་ཡོད་ཤག་གྲོགས་མོ་ཡི་ཁ་ནང་མངར་མོ་འགྲོ་བླུགས་འདི་བྱས་ཤག་ཕྱིས་ཨ་ནི་སྨན་ཁང་འགྲོ་ར་ང་ཁྲག་ཡག་པོ་མི་འདུག་ལབ་སོང་དེ་དུས། ཨ་ནི་ ཁྲག་འགྲོ་རང་འོ་ཁེ་འདི་བྱས་ཙང་དེ་ཨ་འདྲ་རོ་བྱེད་བྱེད་དུས་ཙམ་པ། ཨ་ནི་གང་ལྟར་མིའི་འགྲམ་ལ་འགྲོ་སྙིང་བྲོ་མི་འདུག་མིའི་འགྲམ་ལ་འགྲོ་དང་ཅིག་བྱེད་ཀྱི་འདུག་འདི་སྐབས་སུ་ང་གོ་ཡི་འགྲོ་ཁོ་བདེ་བ་མི་འགྱོ་བྱས་འདུག་གཟུགས་པོ་ཚང་མ་མི་སྲིད་བདེ་བ་རེད་ད། ནི་རྗེས་ལ་ཐེ་ར་པི་ལ་འགྲོ་དགོས་འདུག་ཡ། མི་སུ་ཡིན་ན་དཀའ་ལས་མང་པོ་འཕྲད་ན། ཐེ་ར་པི་ལ་འགྲོ་ན་དངོས་གནས་ཕན་གྱི་འདུག་ཨ་ནི་རྗེས་ལ་ང་ཐེ་ར་པི་ལ་འགྲོ་ཡ་འགོ་བཙུགས་ཡིན་ཡ། ཨ་ནི་ཁ་ཤས་ན་ཐེ་ར་པི་ལ་སོ་སོ་སྐད་ཆ་བཤད་ཡ། ཁ་ཤས་ན་ག་རེ་བཤད་བཤད་རེད་ད། ཕར་ཕྱོགས་ཉན་གི་ད། རྒྱ་ཆེ་མི་ད། གཞན་མ་མི་དེ་ཚོ་རྒྱ་ཆེ་ཡིན་ད་ཡ། སྐད་ཆ་བཤད་ར་དང་པོ་ག་རེ་དཀའ་ངལ་འདུག་ལ་ད་རོགས་པ་ཡིན་ན་སོ་སོ་གྲོགས་མོ་ཡིན་ན་རེད། ཨ་ནི་སོ་སོ་མྱངས་བསྡད་དུས་ཙམ་པ་ཨ་ནི་གྲོགས་མོ་དངོས་གནས་སུ་ཡག་ཡོད་སུ་སྡུག་ཡོད་ཧ་གོ་ད་ད། ད་སོ་སོ་ལ་དང་པོ་ངེད་ལ་སྐད་ཆ་ཚང་མ་དཀའ་ངལ་ཚང་མ་ཉན་ག་བཤད། རྗེས་ལ་ཨ་ནི་རྒྱབ་ལ་ལབ་བྱེད་ད། དེ་ཁ་ཤས་ཚང་མ་ང་ལམ་ཁ་དེ་ཚང་མ་འགྲོ་ཡིན་པ་ང་། ཨ་ནི་རྗེས་ལ་གོང་ས་མཆོག་བླ་མེད་པ་བརྒྱུད་ནས་ཨ་ནི་ཐེ་ར་པི་དེ་འགྲོ་ན་ཡག་པོ་ཡོད་རེད་ལབ་སོང་། ཨ་ནི་ཐེ་ར་པི་ལ་འགྲོ་ཡག་འགོ་བཙུགས་ཡིན་པ། ཨ་ནི་ཐེ་ར་པི་འགྲོ་ཡག་ཉི་མ་དང་པོ་དེ་ལ་ཡོད། ཨ་ནི་ང་ཉི་མ་མང་པོ་རྗེས་ལ་ཡོད་ར། ད་དེ་ལ་ངུ་དེ་ཤོར་ཡ་ཡིན་ར། ད་སོ་སོ་སྒྲུང་ཞིག་ཡོད་ར། ཤི་དུས་ཙམ་པ་མང་པོ་ཡང་ངུ་ཤོར་སོང་ཡོད། ཨ་ནི་ཡང་མ་ཕྱི་ལོགས་ཐོན་དུས་ཙམ་པ་ཡང་ངུ་མགྱོགས་མིའི་གདོང་པ་མཐོང་གི་ར། ཨ་ནི་ངུ་མགྱོགས་འགྲོ་དེ་ལ་མི་འདུག་ལབ་སོང་། ཨ་ནི་མ་སླེབས་ད་ཡོད། ཨ་ནི་སྐྱིད་འདུག་འཛམ་གླིང་ལོགས་ཀ་ཕྱིན་ན་ལེན་རྒྱུ་འགྲོ་ཚོ་ལས་ཤོག་ང་རང་ང་རང་ཐེ་ར་པི་ལ་འགྲོ་ནས་ངེད་ལ་ཧ་གོ་ཡོད་མ་ར། དེ་ཚོ་ང་ལ་ང་རང་ང་རང་ལག་པ་གནམ་སྐོར་བཀྱག་ར། འདི་བྱས་ནས་རྐང་པ་གཡུག་ནས་ལེན་པ། དེ་ཉིན་མོ་དེ་ལ་ང་ཨ་འདི་སྐྱིད་པོ་བྱུང་སོང་ལོ་མང་པོ་རྗེས་ལ། ཡང་པ་རུ་དེ་ལ་ཡང་ཏིས་སྐྱིད་པོ་མེད་པ་ཆགས་ར། ཡང་ང་སྒུག་ནས་འགྲོ་ཡིན་པ་ཐེ་ར་པི་ལ། ཡང་རང་ཅག་སྐྱིད་པོ་འགྲོ་ཆགས་སོང་། ཨ་རེ་འགྲོ། ཨ་ནི་མི་སུ་དཀའ་ངལ་འཕྲད་ན་ད་སྤྱིར་བཏང་མི་དེ་ཚོ་ཨ་འདྲ་ལབ་ད། ཐེ་ར་པི་ལ་འགྲོ་དགོས་རེད་འགྲོ་དགོས་རེད་མི་ཨ་འདྲ་ལབ་ད། དེ་ཚོ་དེ་སྤྲེའུ་ལྟ་ཡ་མང་དྲགས་རེད་འགྲོ་དང་། དེ་ཚོ་ཕྱི་རྒྱལ་བཏང་བ་རེད་འགྲོ་ལབ་ད། ཨ་འདྲ་འགྲོ་དེ་མ་རེད་ཤག་ག་རེ་བྱས་ན་ང་རང་ལམ་ཁ་འགྲོ་ཚར་ར་དེ། མི་སུ་ཡིན་ན་ད་ལྟ་ད་ཌི་པི་རེ་ཤན་འགྲོ་གི་ཡོད་ན་རེད། དཀའ་ངལ་ག་རེ་འཕྲད་ཡོད་ན་ཡོད། ད་སོ་སོ་སེམས་ཀྱི་དཀའ་ངལ་མི་ལ་ལབ་མ་ཐུབ་ཡ་དཀའ་ངལ་དེ་འདྲ་ཡོད་ར། འདི་ཚོ་ཡོད་ཐེ་ར་པི་ལ་འགྲོ་ན་ཡང་ཡག་པོ་འདུག་ལབ་ཡོང་དེ་ངའི་བསམ་འཆར་དེ་ཡང་ཕན་གི་འདུག་དེ། ད་གཅིག་འདི་རེད། ད་གིན་ཁྱེད་རང་གིས་ལབ་ནང་བཞིན། སྐད་ཆ་དཀའ་ངལ་ཡོད་རྒྱུ་སྐད་ཆ་དེ་ཚོ་འདི་སོ་སོ་གྲོགས་མོ་ཡིན་བསམ་ནས་བཤད་དེ་འདྲ་བྱེད་ཀྱི་རེད་བ། འདི་ཚོ་མདུན་ལ་ཡག་མདོག་ཁ་པོ་ཉན། རྒྱབ་ལ་ཡ་ཅིག་ཁ་བཏང་དེ་འདྲ་བྱེད་ཀྱི་འདུག་འདི་སྒང་ལ་སྐད་ཆ་ཐོལ་བ་རྩོམ། སྐད་ཆ་ཐོལ་བ་རྩོམ་དེ་འདྲ། འདི་གིས་ཁྱེད་རང་མི་ཚེ་ལ་གནོད་སྐྱེལ་གྱི་འདུག་ག་འདྲ་སྐྱེལ་གྱི་ཡིན་ན། གནོད་ག་འདྲ་སྐྱེལ་གྱི་ལབ་ན། ད་ང་དེང་སང་མི་ལ་ཡིད་ཆེས་སླེབས་མི་འདུག་ད་དེང་སང་། བུ་ཡིན་ན་བུ་མོ་ཡིན་ན་ཡ། ད་སོ་སོའི་རྙིང་པ་ངོ་ཤེས་རྒྱུ་འགྲོ་མི་ཤེས་ཡ། མི་ཚང་ཡིད་ཆེས་སླེབས་མི་འདུག་ལས་ལོ། ཨ་ནི་རོ་གྲོགས་པོ་གྲོགས་མོ་འགྲོ་ནི་གསར་པ་ཇི་སྙེད་པོ་བྱུང་དང་། ད་འདི་ལབ་དུས་ཡང་འདིའི་ནང་ལོགས་ནས་དངོས་གནས་ཁྱེད་རང་ད་གིན་ལབ་པ་ནང་བཞིན་རེད། གྲོགས་མོ་ཡག་ག་སུ་རེད་དོ་སྡུག་ག་སུ་རེད་དོ་ཧ་གོ་གི་འདུག་ལབ་ར། ད་འདི་ལབ་དུས་དཀའ་ངལ་དེ་འདྲ་ཅིག་ཡོད་པའི་སྐབས་སུ་ཁྱེད་རང་གིས་གྲོགས་མོ་ཡག་ག་དེ་ཚོ་ལ་བཤད་དུས་ཁོང་ཚོ་གིས་ག་རེ་བྱས། ག་འདྲས་ཕན་ཐོགས་སོང་། ཁོང་ཚོ་གིས་ག་རེ་བྱས་ཟེར་ན། ཨ་ནི་ང་ལ་བསླབ་བྱ་རྒྱག་ཡ་འགྲོ་དང་། ཨ་ནི་ཡར་མར་ཁྲིད་ཡ་འགྲོ་དང་། ཨ་ནི་ག་རེ་བྱེད་ན་རེད། རྒྱ་ཆེ་བྱེད་མི་ད། དང་ཤོས་ང་ག་རེ་སྐྱེ་གི་འདུག་ན། ཕར་སྐད་ཆ་བཤད་དུས་མི་དེ་རྒྱ་ཆེ་མ་བྱེད་ན། ཨ་ནི་ང་ལ་དེ་འདྲ་དེ་འདྲ་མྱངས་སོང་འདྲ་ལབ་དུས་ཙམ་པ་ཡ། ཁོང་ཚོ་ཡིས་ཚུར་ལ་བསམ་ཤེས་བྱེད་ཀྱི་ད། ཨོ་བསམ་ཤེས་བྱེད་བྱེད་དུས་ཙམ་པ་ཡ། ཨ་ནི་ང་སེམས་པ་དགའ་གི་ད། ཨ་ནི་ག་དུས་ཡིན་ན་མི་གཅིག་ནང་བཞིན། ཨ་འདྲ་དེ་གི་ར་ང་། ད་དེ་ནས་ད་གིན་ཅིག་ཁྱེད་རང་གིས་འདི་གསུངས་སོང་། ག་རེ་ཀའུན་སི་ལིང་འདི་དཔེ་ཕན་ཐོགས་པོ་བྱུང་སོང་ལབ་ར། ད་ནམ་རྒྱུན་དུ་ནས་ཐེ་ར་པི་འགྲོ་ཡ་དེ་ལ། ལའང་ཐེ་ར་པི་འགྲོ་ཡ་དེ་དཔེ་ཕན་ཐོགས་པོ་བྱུང་སོང་ལབ་རེད། འདི་ལབ་དུས་ད་ལྟ་ང་ཚོ། འདི་ལབ་དུས་ད་ལྟ་ང་ཚོ་དེ་འདྲ་འདུག་ག་རེ་བོད་པའི་སྤྱི་ཚོགས་ནང་ལ། བསམ་བློ་གུ་ཡངས་པོ་བཏང་དགོས་རེད། རྒྱ་ཆེན་པོ་བཏང་དགོས་རེད། ཨ་ནི་ཅིག་ཡིན་གཅིག་མིན་གཅིག་ཀའུན་སི་ལིང་དགོས་ཡ་ཡོད་མ་རེད་ལབ་ཡ་སྐད་ཆ་དེ་འདྲ་སླེབས་ཀྱི་ཡོད་རེད། ད་འདི་ལབ་དུས་ངའི་དྲི་བ་འདི་འདི་རེད། ད་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། ད་ག་ནང་བཞིན་མི་འགྱུར་བ་འགྲོ་གི་ཡོད་རེད། ད་ག་ནང་བཞིན་བསམ་བློ་བཏང་སྟངས་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་ད་འདིའི་ནང་ལོགས་ལ་དམིགས་བསལ་གྱི་དེང་སང་གཞོན་སྐྱེས་ནང་ལོགས་ལ་ཅིག་ཨོ་ང་ཌི་པི་རེས་ཆགས་ཀྱི་འདུག་ང་ཅིག་ཨེན་ཛའི་ཊི་སླེབས་ཀྱི་འདུག་དེ་འདྲ་མང་པོ་སྐད་ཆ་མང་པོ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡ་ད་ཁྱེད་རང་གི་ཉམས་མྱོང་གཞི་བཞག་ནས་རོ། ཀའུན་སི་ལིང་འདི་འགྲོ་ན་ག་ག་ཞིག་ཕན་ཐོགས་ཡོད་མེད་རོབ་ཙམ་ཅིག་འགྲེལ་བཤད་རྒྱག་ཐུབ་ཡིན། གང་སུ་ཕན་ཐོགས་ཡོད་ན་གཅིག་ཡང་སོ་སོ་བསམ་བློ་བཏང་སྟངས་ལ་འགྲོ་གི་འདུག་ཡ། ད་བརྒྱ་ཆ་100་ནས་ཡ། དང་པོ་སོ་སོ་དཀའ་ངལ་ཡོད་ཡོད་མགྱོགས་ཤིག་རེད། ད་ཌི་པི་རེ་ཤན་ཡོད་ཞེ་ན་ཚ་བོ་འགྲོ། ཕྱི་ལོགས་ལ་མར་ཐོན་མ་ཐུབ་མཁན་འགྲོ། ཞེ་ན་ཚ་བོ་འདྲ་འགྲོ་ཞིག་སླེབས་ན། ཨ་ནི་ ཁ་ཐུག་ད་ཐེ་ར་པི་ལ་ཅིག་འགྲོ་ན་དེ་དུས་དཀའ་ངལ་ཚང་མ་བརླག་འགྱོ་འགྲོ་པི་ལི་ཡོད་ཨེ་སྐྱིད་པོ་འདུག་ད། སེམས་པ་ཁོ་ར་ད་ཨེ་སྐྱིད་པོ་ཡ་ཤ་ད་ཉི་མ་སོ་སོ་སློབ་གྲྭ་འོ་སྤུ་གུ་སུ་སྣང་བ་སྐྱིད་པོ་བྱེད་འོ་འདི་འགྲོ་ཆི་ལི་ཡོད་འདུག་དཔེ་ཕན་ཐོགས་འདུག་ཡ། གཉིས་པ་ནས་ཨ་ནི་སོ་སོ་བསམ་བློ་ག་རེ་བཏང་ཡ་རེད་ཤག་མི་དེ་ཚོ་དེ་ཡ་མི་རེད་ལབ་ཡ་ཤག་ད། ཁྱོད་རང་ཡག་པོ་བྱས་ནས་སྡུག་ཅག་བྱས་ནས་སྐྱོན་སྟོན་མཁན་དེ་གཅིག་ཡོད་ཡོད་ར་ག་དུས་ན། ཨ་ནི་བསམ་བློ་བཏང་བཏང་ལ་ཡིན་ད་སོ་སོ་ཐོག་ནས། ཨ་ནི་ག་རེ་བསམ་བློ་བསམ་ཡ་མི་བཏང་ལབ་ཡ་ཤག་སོ་སོ་ག་རེ་བྱེད་སྙིང་བྲོ་འདུག་ཡ་ཆོག་ཅིག་ཡོད་ར། འོ་འདི་སོ་སོ་བྱེད་ཤག་ལབ་ཡ་ཤག་མི་ལ་བསམ་བློ་བཏང་མ་རེད་ཡ་མི་བཏང་ལབ་ཡ་ཤག་འོ་འདི་སེམས་པ་ནང་དགོས་འདུག་འདི་སེམས་པ་ནང་བཞག་ཚར་ར། ཨ་ནི་སོ་སོ་ལ་ཡ་ཕན་ཐོགས་འདུག་ལགས་ལགས། ད་དེ་ནས་འདི་རེད། ད་ཁྱེད་རང་གིས་ད་ཟ་ཁང་འདི་འགོ་བཙུགས་རེད་བ། ད་ནང་བཞིན་ཅིག་སྤུན་ཀྱག་ཕ་མ་སྤུན་ཀྱག་དང་ངོ་ཤེས་པའི་འགྲམ་ནས་ད་འབུམ་དྲུག་དང་ཕྱེད་ཀ་དེ་ཅི་ཡང་ནས་འདུག་བསྡད་ཡོད་རེད་བ། ཅིག་ནམ་རྒྱུན་ཚོང་ཅིག་འགོ་བཙུགས་རེད་བ། སོ་སོ་ལ་གདེང་ཚོད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་ཅིག་རྒྱ་གར་ནང་ལོགས་ལ་ད་ལྟ་ཅིག་བལྟས་པ་ཡིན་པ་ཡིན་ན། ད་ཅིག་ཕ་མ་ཡོད་མཁན་དེ་ག་ཡིན་པ་ཡིན་ན། སེམས་ཁྲལ་གང་ཡང་བྱེད་དགོས་མ་རེད་བ། ཅིག་ཕ་མ་གི་ཚོང་ཁང་ཡིན་པ་ཡིན་ན་ཡོད་རེད། ཅིག་དཀའ་ངལ་འཕྲད་དུས་པེ་ཤ་དཀའ་ངལ་འཕྲད་དུས་ཕ་མ་ཡིན་ལབ་ནས་སློང་ས་ཡོད་རེད། ད་འདི་ལབ་དུས་ཙམ་པ་ཡ་ད་ཁྱེད་རང་རུ་ཅིག་མིན་ཅིག་བོད་ནས་སླེབས་ཆུང་དུས་ནས་ཕ་མ་དེ་གས་དེ་ཁ་བྲལ་འདི་རྗེས་ལ་ཅིག་ཕ་མ་དེ་གས་དེ་རིམ་པས་གྲོངས། ཨ་ནི་ཐུག་ཡ་མ་རག་ད་དེ་ནས་ཨ་ནི་ཅིག་ད་དོན་དག་རྡོག་རྡོག་ད་ད་ལྟ་ཁྱེད་རང་ཟ་ཁང་ཅིག་ཟིན་བསྡད་ཡོད་རེད། ཅིག་དཀའ་ལས་མང་པོ་རབ་དང་རིམ་པ་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ད་ད་གིན་ཁྱེད་རང་གིས་ལབ་ནང་བཞིན་རེད། ཅིག་བུ་ལོན་འབུམ་དྲུག་དང་ཕྱེད་ཀ་དེ་ཅིག་གཡར་བྱས་ད་ད་ལྟ་ཟ་ཁང་དེ་ཟིན་བསྡད་ཡོད་རེད་བ། ད་འདི་ལབ་དུས་ངའི་དྲི་བ་འདི་འདི་རེད། གལ་སྲིད་ཁྱེད་རང་ལ་ཡ་རེད་བ། མི་གཅིག་གིས་འབུམ་དྲུག་དང་ཕྱེད་ཀ་དེ་ང་ཚོ་རོགས་པ་བྱེད་ཀྱི་ཡིན་ལབ་ན་ད་རེད་བ། འདི་གིས་ཁྱེད་རང་ལ་ཡ་ཅིག་ཕན་འགྲོ་ཐོགས་ས་རེད། ཕན་ཐོགས་ས་རེད། ཁ་ཤས་ན་ད་ལྟ་ང་ཁ་ལོར་ད་འབུམ་དྲུག་དང་ཕྱེད་ཀ་ལོ་གསུམ་བྱས་ནས་སྤྲད་དགོས་ར་ཁོང་ཚོ་ལ། སྤྲད་དུས་ཙམ་པ་ད་ལྟ་ང་ཉི་མ་ཉི་མ་ཨ་ནི་དེབ་གྲངས་དོན་དག་ལ་ཡང་ང་ཉི་མ་ཉི་མ་བེང་ནང་པེ་ཤ་བླུགས་ཡོད་བུ་ལོན་དེའི་དོན་དག་ལ། ཨ་ནི་གལ་སྲིད་ང་ལ་འབུམ་དྲུག་དང་ཕྱེད་ཀ་འདྲ་འགྲོ་སྤྲད་མཁན་འགྲོ་ར་ན་ཨ་ནི་ཚབ་སྤྲད་མཁན་འགྲོ་ར་ན་ཨ་ནི་མ་འོངས་པ་ང་རང་པེ་ཤ་ཟུར་སེ་ཝིང་བྱེད་རྒྱུ་དེ་ང་སྤུ་གུ་ཁ་ཅིག་རང་ལ་འགྲོ་སོང་བཏང་ཡ་ཡོད་རེད། རྗེས་མ་མི་ལ་དེ་ད་མི་རྟག་པ་འགྲོ་ར་ག་རེ་བྱུང་ཡོད་མེད་ཧ་གོ་མ་ར། ཨ་ནི་ན་ཚ་ག་རེ་ནོ་བྱུང་ར། ཨ་ནི་བྱུང་དུས་ཙམ་པ་ཟླ་བ་ལ་འགྲོ་སོང་བཏང་ཡ་ཡོད་རེད། ཨ་ནི་ང་རང་ཡིན་ན་ད་བུ་ལོན་སྤྲད་དགོས་རེད་ལབ་སེམས་པ་ན་བསམ་བློ་ཤོར་ར་སི་ཊེ་རེ་སི་མང་པོ་ཡོད་ར། ད་དེ་ཚོ་ཚང་མ་བརླག་འགྲོ་ར། འོན་ཏེ། ད་སི་ཊེ་རེ་སི་དེ་ཉུང་འགྲོ་ན་ཨ་ནི་ཅིག་ཁྱེད་རང་སྤུ་གུ་ལ་དུས་ཚོད་བཏང་ཡ་མང་རེ་ཡོད་རེད་བ། ཨོ་ཁེ། སོ་འདི་ལབ་དུས། ཤི་ན་བུ་ལོན་སྤྲད་དགོས་དུས་ཙམ་པ་ང་རང་སེམས་པ་ན་ཡོད་དེ་དེ་སྤྲད་དགོས་པ་བས་དེ་ལས་མང་ང་ལས་ཀ་བྱེད་དགོས་ར། གལ་སྲིད་ཨ་ནི་འགྲོ་ར་ན་ཨ་ནི་ང་ད་ལས་ཀ་དེ་བྱེད་ར་མུ་མཐུད་ནས་བྱེད་དེ་ར། ཨ་ནི་ཏིས་ལ་ཡང་ཚར་ ཏིས་སེམས་པ་ལས་གུ་ཡངས་ང་བྱེད། སྤུ་གུ་ལས་དུས་ཚོད་བཏང་ཡ་མང་ང་བྱེད། ཁྱེད་རང་གི་སྒྲུང་ཉན་དུས་ད་ང་ཚོའི་འཚོ་བ་འདི་དང་འདི་འདྲ་བོ་འདྲ་བོ་དེ་འདྲ་སྐྱེས་ནས་སླེབས་ར། ཨ་ནི་འདི་ལབ་དུས་ག་ལ་བ། ད་ཅིག་དངོས་གནས་ཁྱེད་རང་གི་དཀའ་ངལ་འདི་ངས་ཚོར་ཐུབ་ཀྱི་འདུག་ལབ་ན། བརྒྱ་ཆ་100་ནས་100་ངས་ཚོར་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། ག་ཅི་ལབ་ཡིན་པས་ན་ཅིག་ད་ལྟ་ཁྱེད་རང་སིང་གལ་མ་དར་རེད་ར། ད་ནང་བཞིན་ང་རང་བུ་ཅིག་ཡིན་ལབ་དགོས་རེད། ཁྱེད་རང་གི་ན་ཟུག་ག་རེ་ཕྱིན་ཡོད་རེད། སེམས་ཀྱི་དཀའ་ངལ་ག་རེ་ཕྱིན་ཡོད་རེད། ངས་དེ་གའི་ཚང་མ་ཉན་ནས་ར། ཅིག་ཅིག་དངོས་གནས་ག་ལབ། བུ་མོ་འཇོན་པོ་ཞིག་འདུག་ཨ་འདུག་སེམས་ལ་ཚོར་གྱི་འདུག་ར། སོ་འདི་ལབ་དུས་ཨ་ནི་གཙོ་བོ་ཁྱེད་རང་གི་ད་གིན་ལབ་པ་ནང་བཞིན་རེད། ཅིག་ང་རང་གི་དཀའ་ངལ་མྱངས་རྒྱུ་འདི་ཨ་ནི་སོ་སོའི་སྤུ་གུ་ལ་སྤྲད་འདོད་མི་འདུག་ལབ་ཡ་ཅིག་ར། འདི་ང་རང་འགྲོ་ཡིན་པས་ན་སེམས་ལ་དཔེ་ཟུག་སོང་ར། ད་ལྟ་ཟ་ཁང་འདི་ཀེམ་དང་པོ་སླེབས་དུས་ཨ་ནི་ཅིག་ཀོ་ཧྥི་ལ་ཀོ་ཧྥི་བཏུང་མཁན་མང་པོ་ཡོད་རེད། ཀེག་ཟ་མཁན་མང་པོ་ཡོད་རེད། ད་ག་ནང་བཞིན་དེང་སང་ཀོ་རི་ཡ་ཁ་ལག་ཟ་མཁན་མང་པོ་ཡོད་རེད། ཨ་ནི་ཟ་ཁང་འདི་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་འདུག་འབོད་སྐུལ་ཅིག་ཞུ་གི་ཡིན་ར། མཐའ་མ་འདི་འདི་རེད་ཤག་ག་རེ། ད་ཅིག་ཁྱེད་རང་གི་མི་ཚེ་གི་དཀའ་ངལ་དེ་ག་ཚང་མ་ཚུར་སྡོམ་བརྒྱབ་ར། སྡོམ་བརྒྱབ་ནི། ད་ཁྱེད་རང་དང་ཁྱེད་རང་འདྲ་བའི་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡོད་ར། ཁོང་ཚོ་ལ་བསླབ་བྱ་ཅིག་བརྒྱབ་ན་ག་རེ་བརྒྱབ་ས་རེད། ཁོང་ཚོ་ལ་ད་ག་ལ་ཡིན་ལབ་ན། ད་ང་འདྲ་དཀའ་ངལ་འཕྲད་མཁན་བུ་ཡིན་ན་རེད། བུ་མོ་ཡིན་ན་རེད་ཡ། ཁོམ་མ་བསྡད་ནས་ཡ། ལྷ་བར་ད་ང་འཆི་ཐུབ་མ་རེད། ཅིག་འཆི་ཐུབ་མ་རེད། བུ་འཆི་ཐུབ་མ་རེད། ཁ་ཤས་ཁོམ་བསྡད་ད། སོ་སོ་ནང་ལ་བསྡད་ཕྱིན་ཡ་བསམ་བློ་འདྲ་མི་འདྲ་བཏང་ནས། ཨ་འདྲ་འཆི་ཐུབ་མ་རེད་ཡ། ད་སོ་སོ་ལས་ཀ་ཅིག་བྱེད་ན་ཡིན་གཅིག་མིན་གཅིག་ཡོད་ར། ལས་ཀ་བྱེད་དུས་ཙམ་པ། ད་དང་ཤུགས་ནི་སྐོར་རེ་རྫིག་པོ་དེ་འདྲ་དགོས་ཡ་ཡོད་མ་རེད་ཡ། ང་ཚོ་ཡིན་ན་དེ་སྔོན་མ་ནས་ལས་ཀ་ཨ་འདྲ་ལས་ཀ་ཆུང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 ་ནས་བྱེད་ནས་ཡར་སླེབས་ཡིན་ཡ། སླེབས་དུས་ཙམ་པ་ཨ་ནི་ག་ལབ། ཡིན་གཅིག་མིན་གཅིག་ཁྱོད་པོ་རོ་ཕེ་ཤ་ནལ་འགྲོ་དང་ཨ་འདྲ་འགྲོ་ཁྱབ་དགོས་མ་རེད་ཡ། སོ་སོ་ལག་རྩལ་ག་རེ་གང་ཡག་པོ་ཡོད། དཔེ་བྱས་ན་ཁ་ཤས་འགྲོ་ཡིན་ན། སི་པན་བཟོ་ཡ་སྒང་ལ་ཡག་པོ་ཡོད་མཁན་འདྲ་བོ་དང་ཁ་ཤས་ད་ཁྲོ་ཤེ་ལྷ་ཡ་འདྲ་བོ་དང་ཁ་ཤས་ད་སོ་སོ་ལག་རྩལ་གཅིག་དེ་ཡོད་ར་མི་སུ་ཡིན་ན་རེད། དེ་འདྲའི་སྒང་ལ་ཡོད་ག་རེ་ཡག་པོ་ཡོད་ན་སོ་སོ་ལག་རྩལ་དེའི་སྒང་ལ་རང་ལ་ཡོད་ར། ཨ་ནི་བཏོན་ནས་ཡོད་ར་ཚོང་ཅིག་རྒྱག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁ་ཤས་ཡང་ང་སློབ་སྦྱོང་མེད་ཡི་གེ་ཤེས་ཀྱི་མེད་ཡི་གེ་ཀློག་ཤེས་ཀྱི་མེད་ལབ་ནས་ཁུངས་འདེད་ད་ཨ་འདྲས་མ་བྱེད་འོ་བྱེད། སོ་སོ་ག་རེ་སྒང་ལ་ཡག་པོ་ཡོད་གཅིག་སྒང་ལ་དེ་ཡག་པོ་ཡོད་ར་མི་སུ་ཡིན་ན། དེ་སྒང་ལ་རང་མ་ལག་རྩལ་བཏོན་ནས་ཡོད་ར་སོ་སོ་གིས་གཅིག་བྱས་བཞག་ན། ད་དང་ཤུགས་འགོ་བཙུགས་ཡ་པེ་ཤ་འདྲ་བོ་མེད་པ་ཡིན་ན་པ་ནི་ཡོད། ད་སྒོར་མོ་2000་3000་འདྲ་བོ་དེ་ཡོད་ཀྱི་རེད་ར། དེ་རང་བེད་སྤྱོད་བཏང་ནས་ཡོད་ར། གཅིག་བྱས་བཞག་ན་པ་ནི་ཡོད་ཡག་པོ་ཆགས་རེད་བསམ་གྱི་འདུག་ང་། འོ་དེ་རང་ལ་ཡང་ཁུངས་མ་ལྡན་ནས་སྒོར་མོ་སྐྱེ་དམན་ཡོད་ན་རེད་པོ་ཤིང་ད་སྐྱེ་དམན་འདྲ་བོ་ཡོད་ན་རེད་ད། སོ་སོ་ནང་ཁྱོ་ག་དེ་འདྲ་ཡག་པོ་མ་བྱས་ཨ་འདྲ་བྱས་ནས་ཡོད། ད་སྔ་མ་ཁ་ཤས་ད་མི་ཚེ་གང་ཟག་ང་བྱེད་ཐུབ་མེད་ལབ་ནས་ཡོད། ད་ཁྱོ་ག་ཡིན་ན་རེད་ག་རེ་ཡིན་ན་རེད། དེ་འདྲས་ཀྱི་མཐོང་ཆུང་དང་ནང་མི་དེ་ཚོ་ཡི་མཐོང་ཆུང་དང་ཨ་འདྲས་ཁུངས་འདི་ད་ཁ་ཤས་མི་ཚེ་གང་ཟག་ཨ་འདྲས་ནང་གཅིག་འོག་ལ་མགོ་སྒུར་ནས་བསྡད་དེ་ད། ཨ་འདྲས་བསྡད་དགོས་རེད་བསམ་གྱི་འདུག་ང་ཁ་ཤས་ན། སོ་སོ་དེ་ན་སོ་སོ་མ་ཐོན་སོ་སོ་བྱེད་ད་ཡོད་བྱེད་ཐུབ་རེད་བསམ་གྱི་འདུག་སྐྱེ་དམན་སུ་ཡིན་ན་ཁྱོ་ག་ཡིན་ན་མག་པ་གྲོང་ཁྱེར་ཡོད་ར་ད་སུ་ཡིན་ན་བྱེད་ཐུབ་རེད་བསམ་གྱི་འདུག་ང་། འདྲས་སོ་སོ་བྱེད་ལ་ཡ་ཤོར་ད། འོ་འདི་ལ་མི་ལ་ངོ་ཚ་བོ་མ་རེད། ཁ་ཤས་ན་སོ་སོ་དཀའ་ངལ་འཕྲད་དུས་རོགས་པ་བྱེད་ག་ནས་ཉན་མི་འདུག་སུ་ཅིག་སོ་སོ་བྱེད་དགོས་ད་ཚང་མ། འོ་འདི་ངོ་ཚ་བོ་མ་རེད་སོ་སོ་རང་བྱེད་ཡིན་གི། ན་འདུག་བྱས་རྗེས་ཨ་ནི་ད་རིང་གི་གླེང་མོལ་དེ་ཚོ་རྫོགས་སོང་ར། ད་ག་ནང་བཞིན་ཅིག་དེ་ལ་ང་ཚོ་གི་རྗེས་སུ་ཡི་རང་བྱས་ར། ད་ག་ནང་བཞིན་ད་གིན་སྐད་ཆ་བཤད་པ་ནང་བཞིན་ར། We are inspired. ང་ཚོ་དངོས་གནས་སེམས་ཤུགས་འཕར་གི་འདུག་ལབ་ཞོར་ར། ཨ་ནི་ད་ག་ནང་བཞིན་ལེ་ཚན་འདི་བརྒྱུད་ནས་ར། སིང་གལ་མ་དར་མང་པོ་ཡོད། ང་ཚོའི་སྤྱི་ཚོགས་ནང་ལ་ཚང་མ་ལ་ཅིག་སེམས་ཤུགས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ཁོ་རང་གིས་གསུངས་པ་ནང་བཞིན་རེད་ཅིག་བརྩོན་འགྲུས་བྱས་ན་ཨ་ནི་དོན་དག་འདི་འགྲུབ་ཀྱི་རེད་ཟེར་བ། ཨ་ནི་འོ་ད་ག་རང་ཞུ་ཡས་ཡིན། ཨ་ནི་ད་ཨ་ནི་འདུག་བྱས་རྗེས་ད་རིང་གི་ལེ་ཚན་འདི་དེར་རྫོགས་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན།